ཁྱད་པར་དུ་གསལ་བའི་རྟགས་ཀྱི་ནི་སྣང་བ་ཅན་གྱི་སྒྲུབ་བྱེད་ཤ་ཀ་དེ་གི་དེ་གོ་བའི་ཁྱེད་རང་འདི་དེ། སེམས་ཙམ་པ་ཡར་དེ་དབུ་མའི་ལུགས་དང་ཤིན་ཏུ་ཉེ་ཡོང་རེད། འོན་ཀྱང་འདིའི་སྐབས་སུ་སེམས་ཙམ་པས་དེ་གསལ་དང་ལྷན་ཅིག་དམིགས་པ་ཞེས་པའི་སྐབས་ཀྱི་གསལ་བ་ཟེར་གྱི་དེ་གསལ་བ་བདེན་གྲུབ་ལ་ཁས་ལེན་དགོས་ནི་རེད། དེ་གི་བག་ཆགས་བརྟན་དང་མི་བརྟན་ཟེར་པའི་དེ་འདྲ་དེ་གི་བག་ཆགས་བརྟན་ཚེ་དེ་གི་བག་ཆགས་ཀྱི་གཞི་ཤེས་པ་དེ་ཡང་བདེན་གྲུབ་ལ་ཁས་ལེན་དགོས་ནི་རེད། དེ་ཙམ་གྱི་ཁྱད་པར་ཡོད་རེད། དེ་གི་ད་རིང་འདིའི་དོན་འདི་ད་འདི་ཟེར་ཡ། བག་ཆགས་བརྟན་དང་མི་བརྟན་ལས་བདེན་དང་རྫུན་པའི་རྣམ་གཞག་བྱེད་དུ་གསུངས་འདུག་ད་གོང་གི་དེ་ཐམས་ཅད་པོ་དེ་མདོ་སར་དེ་བསྡུས་བྱ་འདྲི། མདོ་སར་བསྡུས་ཡོང་དུས་དེ། ཇི་ལྟར་ཕྱི་རོལ་ཁས་ལེན་པ། དེ་ལྟར་རྒྱུད་ལ་གཟུང་ཡུལ་ཟེར། ཤེས་བྱ་ནང་གི་ཞིག་པ་ན། ཡུལ་དང་ཡུལ་ཅན་གྲུབ་པ་མེད་ཟེར་འདྲི། ད་ཁ་སང་གོང་དུ་དེ་འདྲ་དེ་འདི་གཟུང་ཡུལ་རང་མཚན་ལ་རྩོད་པ་ཟིག་དེ་ཡོང་མ་རེད་ད། གཟུང་ཡུལ་རང་མཚན་ལ་རྩོད་པ་ཡོང་དུས་དེ་དུས་དེ་གཟུང་ཡུལ་རང་མཚན་ལ་རྩོད་པ་ཡིན་ནོ་དེ་ཆི་མོ་ཡིན། གཟུང་ཡུལ་རང་མཚན་ལ་རྩོད་པ་ཡིན་ནི་རེད་ཟེར་ན། ད་ཕྱིའི་གཟུང་ཡུལ་མཁས་པས་བཀག་ཤེས་པའི་གཟུང་ཡུལ་འདི་མི་སྲིད། དེས་ན་གཞལ་བྱ་གཅིག་ཉིད་ཀྱང་། མི་འཐད་ཅེས་ནི་འགའ་ཞིག་ན་ཟེར་འདྲི། དེ་མ་ར་ངག་སྦྱོར་ར་བཀོད་ནི་ཡིན་ན། དེ་གཞལ་བྱ་རང་མཚན་གཅིག་པོ་ཆོས་ཅན་ཟེར་འདྲི། ཁྱོད་མི་འཐད་པར་ཐལ། ཕྱིའི་གཟུང་ཡུལ་དུ་མི་འཐད་པ་གང་ཞིག་ནང་ན་གཟུང་ཡུལ་ཤེས་པ་ལ་གཟུང་ཡུལ་མེད་པའི་ཕྱིར་ཟེར་འདྲི། ད་ལྟའི་གང་ཟག་དེས་བསམ་ན་དེ་གཞལ་བྱ་རང་མཚན་དང་ནི་ད་རེས་འདི་གཟུང་ཡུལ་དང་ནི་རང་མཚན་གཉིས་ཀ་ཡིན་ཁྱབ་མཉམ་ཞེས་དེའི་རྩོད་པ་དེ་དེ་ཡི་ཡ་ག་དེའི་གང་ཟག་དེས་ད་རེས་འདི་གཟུང་ཡུལ་མེད་ན་རང་མཚན་ཡང་ཡོད་ནི་མ་རེད་བསམ་པའི་ཁྱེད་རང་དེའི་རྩོད་པ་དེ་དེ་མོ་ཟིག་གི་ཐོག་དེ་ཐོག་ནས་ཡི་ཡ་ག་དེ་མོ་ཟིག་གི་ཐོག་ནས་ཡི་ཡ་གི། ད་ནི་དེ་ལྟ་བུ་ཟིག་གི་ཐོག་ནས་ད་ཚིག་ཧ་ར་ཐ་ཀ་ཇི་ལྟ་བ་བཞིན་དུ་བཤད་ན་དེ་མོ་ཟིག་གི་ཐོག་ནས་ཡི་ཡ་གི་ད། ད་དོན་གྱི་ཐོག་ནས་ཁ་སང་གི་ཉིན་གི་ནི་མགོ་བོ་ཟེར་གྱི་བོ་དེ་རེད། དེ་གི་རིགས་གཏེར་གི་དེ་འདྲ་དེ་གི་དགོངས་པ་དབང་དུ་བྱས་དུས་དེ་འདི་བལྟས་ནི་ད་ནི་དེ་འདྲ་དེ་གི་ཕྱིར་རིགས་གཏེར་རང་འགྲེལ་གི་ནང་ན་གཟུང་ཡུལ་ལ་ནི་རང་རིག་ལ་གཟུང་ཡུལ་མེད་ཅེས་བཤད་ཀྱི་འདྲ་འདྲ། དེ་འདྲ་དེ་གི་འོག་ན་མངོན་སུམ་གི་སྐབས་ན་ནི་དེ་གི་ད། བྱེ་བྲག་སྨྲ་བ་རྣམས་ལ་ནི་དེ་གི་དེ་དབང་མངོན་ཁས་མ་བླངས་ནི་ད་ཡིད་མངོན་ཁས་མ་བླངས་ནི་རྒྱུ་མཚན་དེ་ཆ་ག་ལ་བརྟེན་ནས་ཁྱེར་ཡོང་ནི་ཡིན་ན། དེ་དེ་གི་ད་འདིའི་སྐབས་ན་བཤད་པ་ལྟར་དུ་སེམས་ཙམ་པའི་ལུགས་ལ་གཟུང་ཡུལ་དེ་གི་ད་མེད་པ་དེ། འཇམ་མགོན་ས་པཎ་གྱི་རིགས་གཏེར་གྱི་དགོངས་པ་དེ་ལྟ་བུ་རེད་ཟེར་འདྲི། དེ་ལྟར་དུ་ཆི་ཟེར་འདྲི་ཟེར་ནི་ཡིན་ན་འདི་ན། ཇི་ལྟར་ཕྱི་རོལ་ཁས་ལེན་པ། དེ་ལྟར་རྒྱུད་ལ་གཟུང་ཡུལ་ཟེར་ཟེར་ན་དེ་རྒྱུ་གཟུང་ཡུལ་ཡིན་པ་དེ་ནི་ཚད་མ་རྣམ་འགྲེལ་གྱི་ནང་ན་ལན་མ་གཉིས་ཀྱི་བར་དུ་ནི་དེ་གསལ་བོར་བཤད་ཡོད་ནི་རེད། དེ་གཞན་མིན་སྐྱེད་བྱེད་ཉིད་མཚན་ཉིད་ཟེར་དུས་དེའི་སྐབས་སུ་ཡང་ནི་ཤེས་པ་སྐྱེད་བྱེད་དེ་དེ་རྒྱུ་རེད་མ་གཏོགས་པ། གཟུང་ཡུལ་དེ་རྒྱུ་རེད་མ་གཏོགས་པ་དེ་ལས་གཞན་པའི་དེ་འདྲ་དེ་དེ། ད་རེས་འདི་གཟུང་ཡུལ་ཟེར་གྱི་ཟིག་ཡོད་ནི་མ་རེད་ཟེར་འདུག་དེ་ལྟ་ད་ད་ལྟ་ཆ་ག་སྔན་ཆད་བཤད་ཚར་གྱི་ཡང་བཤད་མེད། དེ་ཟིག་གི་དེ་ལྟ་བུའི་དབང་དུ་བྱས་ཀྱང་འདི་ལྟ་བུ་ཇི་ལྟར་ཕྱི་རོལ་ཁས་ལེན་པ་དེ་ལྟར་དུ་རྒྱུད་ལ་གཟུང་ཡུལ་ཟེར་ནི་རེད། གཟུང་ཡུལ་དུ་ཡོད་འདྲེ་ཟེར། དེ་ན་ད་སེམས་ཙམ་པའི་ལུགས་ལ་གཟུང་ཡུལ་ཡོད་ནི་རེད་ཟེར་ན། ཤེས་བྱ་ནང་འགལ་ཞིག་པ་ལ་ཡུལ་དང་ཡུལ་ཅན་གྲུབ་པ་ཡོད་ན། ཤེས་བྱ་ནང་འགལ་ཞིག་པ་ཟེར་དུས་སྣང་བ་ཐམས་ཅད་པོ་སེམས་སུ་ཁས་ལེན་པ་དེའི་སྐབས་སུ་རེད། དེའི་སྐབས་སུ་དེ་འདྲ་དེ་གང་སྣང་ཐམས་ཅད་པོ་དེ་ད་རྣལ་འབྱོར་མངོན་སུམ་དུ་རྣལ་འབྱོར་མངོན་སུམ་རེད་ནི་མིན། དེ་ལས་གཞན་པ་ཐམས་ཅད་པོ། འཛིན་རྣམ་གྱི་ནི་དེ་གཟུང་རྣམ་ཉམས་སུ་མྱོང་བ་ཙམ་ཟིག་རེད་མ་གཏོགས་པ། དེ་ལས་གཞན་དུ་དེ་མིག་ཤེས་ཀྱི་གཟུགས་མཐོང་བ་ཟིག་གི་ད་རྣ་ཤེས་ཀྱི་སྒྲ་ཐོས་པ་ཟིག་གི་དེ་མོ་ཡོད་ནི་མ་རེད། དེ་རིགས་མ་ཡོད་དེ་གཟུང་རྣམ་གྱི་འཛིན་རྣམ་ཉམས་སུ་མྱོང་ནི་ཡིན་ནི་བཟུང་སྟེ་དོན་གྱི་རང་རིག་རེད་ཟེར། རང་རིག་ཡིན་ནི་བཟུང་སྟེ་རང་རིག་ལ་གཟུང་ཡུལ་ཡོད་ནི་མ་རེད། ཞེན་ཡུལ་ཡོད་ནི་མ་རེད། འཇུག་ཡུལ་དང་ནི་སྣང་ཡུལ་གཉིས་ཀ་ཙམ་ཟིག་ཏུ་ཡོད་ནི་རེད། དེ་དེའི་ཕྱིར་ན་ནི་དེ་བོ་ད་ཤེས་བྱ་ནང་འགལ་ཞིག་པ་ལ་ཡུལ་དང་ཡུལ་ཅན་གྲུབ་པ་ཡོད་ནི་མ་རེད། དེའི་ཕྱིར་ན་དེ་བོ་སེམས་ཙམ་པའི་ལུགས་ལ་གཟུང་ཡུལ་ཡོད་ནི་མ་རེད་ཟེར་ཁྱེད་རང་ད་ནི་དེ་དེ་རིགས་བཤད་ནི་རེད། འཇམ་མགོན་ས་པཎ་གྱི་དགོངས་པ་དེ་ནི་དེ་མོ་རེད་ཟེར་རེད། འདི་རིགས་གཏེར་གྱི་དགོངས་པ་དེ་མོ་རེད་ཟེར། དེ་བོ་ཡུལ་དང་ཡུལ་ཅན་དེ་བོ་གྲུབ་པ་མེད་གསུངས་ཏེ། ད་ཡང་ན་ནི་དེ་བོ་ད་རེས་བླ་མ་མི་ཕམ་ཚང་གི་མཁས་འཇུག་གི་ནང་ན་ཕྱིར་གཟུང་བ་ཙམ་ལ་ནི་གཟུང་ཡུལ་ཟེར་གྱི་དབང་དུ་བྱས་ཡོད་རེད། མཁས་གྲུབ་རྗེ་ལ་སོགས་པས་ཡང་དེ་ལྟར་མཛད་ནི་རེད། ད་པཎྜི་ཏ་བརྒྱད་ལྔ་བདུན་པ་སློབ་དཔོན་ཆོས་མཆོག་རེད། སློབ་དཔོན་ཆོས་མཆོག་གིས་ཡང་མི་རྟག་པ་ལ་རྩོད་པ་བྱས། ལན་གྲངས་བདུན་གྱི་བར་དུ་དེ་བོ་བརྒྱད་ནས་བརྒྱད་ལྔ་བརྡུངས་པའི་དེ་བོ་པཎྜི་ཏ་རེད། དེ་བོ་རང་དེ་འདྲ་དེ་བོ་ཅིག་གཞན་ཟིག་གིས་མཛད་ནི་དང་འདྲ་ནི་མ་རེད། དེས་ཀྱང་དེ་ལྟར་དུ་གསུངས་ཡོད་ནི་རེད། ནི་དེ་ཡིན་ཟིག་གི་དེའི་རྗེས་སུ་འབྲངས་ནི་ཡིན། རིགས་གཏེར་གྱི་དགོངས་པ་འདི་ལྟ་བུ་ཟིག་ཏུ་ཡིན་ཤས་ཆེ་གི། ད་ཡིན་ན་མིན་ན་གཉིས་ཀ་མདོར་ན་དེའི་རྗེས་སུ་འབྲངས་ནི་ཡིན་ཟེར་ན་ཡང་དེ་ལུགས་ཏུ་བྱས་ན་ཆོག་ནི་རེད། ད་འོན་ཀྱང་ཚད་མ་སྡེ་བདུན་གྱི་སྟེང་གི་སྒྲུབ་བྱེད་ཅིག་ནི་རྙེད་དགོས་ནི་རེད། དེ་དེ་རེད། ད་ནི་ད་ལྟའི་ཟིག་གི་དེ་སྒྲུབ་ད་རེས་འདིའི་གཟུང་ཡུལ་འདི་ལྟ་བུའི་སྒོ་ནས་འཇོག་རྒྱུ་དེ་སྡེ་བདུན་གྱི་ནང་གི་སྒྲུབ་བྱེད་དུ་འཇོག་རྒྱུ་ཡག་གི། དེ་དུ་གཟུང་ཡུལ་ད་ཤེས་པའི་གཟུང་བ་ཙམ་ལ་གཟུང་ཡུལ་ཟེར་ནི་ཡིན་ཟེར་རྒྱུ་དེ་ལ་སྡེ་བདུན་གྱི་ནང་ན་ནི་དེ་གཟུང་ཡུལ་གསར་ཁ་ཅན་ཟིག་ཏུ་འཇོག་རྒྱུ་དེ་འདྲ་དུ་དེ་དཀའ་མོ་རེད། ད་སྔ་ཡིན་ན་དེའི་ཐོག་ནས་ད་འདི་གི་གཟུང་ཡུལ་འགྲུབ་ངེས་པ་ཅན་ཟིག་ཤེས་པའི་གཟུང་ན་གཟུང་ཡུལ་ཟེར་ལྟ་ན་ཆོག་གི་ཟེར་རྒྱུ་ཟིག་ཏུ་ཚད་མ་སྡེ་བདུན་གྱི་ནང་གི་དེ་འདྲ་དུ་དེ་མ་རྙེད་ཐལ། ད་རང་རང་སོ་སོའི་དེ་གི་དེ་ལྟས་ལྟར་མི་སེར་རྙེད་རྒྱུ་རེད། དེ་གི་རྙེད་ནི་ཡིན་ན་ནི་དེ་རེད། སྤྱིར་ན་འདིའི་རྩོད་པ་དེ་ཅང་ཅག་ཅིག་གི་གལ་ཆེ་བོ་ཟིག་མ་རེད། གལ་ཆེ་བ་མི་ཆེ་ནི་རོབ་རྒྱུ་ནི་ད་མྱིང་གི་ཐོག་ནས་རྩོད་པ་རྒྱག་གི་ཡོད་ནི་རེད། གཟུང་ཡུལ་ཟེར་གྱི་མྱིང་འདི་གང་གི་ཐོག་བཏགས་དགོས་གི། དེ་འཕྲོ་སྣང་ཡུལ་ཟེར་གྱི་མྱིང་འདི་ཀུན་གི་ཐོག་བཏགས་དགོས་གི། དེ་གི་ད་གཟུང་ཡུལ་ཟེར་གྱི་འོ་དེ་དེ་གི་དེ་དོན་རང་མཚན་རྐྱང་བ་མ་གཏོགས་པ་སྣང་དོན་སྤྱིའི་ཐོག་དེའི་མྱིང་འདི་ཐོགས་གི་ད་མི་ཐོགས་གི་ཟེར་ཡི། ད་དོན་གི་ཐོག་གི་དེ་རྩོད་གི་ཡོད་ནི་རེད་ནི་མི། དེ་བས་ཅིག་གཟུང་ཡུལ་ཟེར་དེ་གི་འདི་ན་དོན་གི་ཐོག་ནས་རྩོད་ཡོང་རྒྱུ་ད་ནི་དེ་ཅང་ནི་མ་ཁི། མྱིང་བཏགས་ལུགས་ཟིག་རེད། དེ་འདི་གི་ཀྱག་ཀྱག་གི་གལ་ཆེ་གི་ཡང་དེ་རེད། ད་ནི་ད་མདོར་ན། འདིའི་ཐད་ནས་ཡང་གྲུབ་མཐའ་མི་མཐུན་པ་གཉིས་བྱུང་ནི་རེད། མདོར་ན་རེ་ཞིག་ཚད་མ་རིགས་གཏེར་གྱི་དེ་གི་རྩ་བའི་རྩ་བ་དེ་ལྟ་བུ་རེད། དེ་གི་གོ་རིམ་གྱི་གསུང་བ་ལྟར་དུ་རེད་ཅེས་དེའི་ཐོག་ནས་དེ་གི་དམ་བཅའ་བཞག་འཇོག་ནི་རེད། དེ་གི་སྒྲུབ་བྱེད་ཡོད་རུང་མེད་རུང་དེ་ཆ་ག་རེད། དེ་དེ་གི་རང་རང་སོ་སོའི་དེ་གི་དཔྱད་པ་རྒྱོབ་དང་དེ་དེ་གི་དེ་ཡག་ཧ་གོ་ཡོང་རྒྱུ་ཡོད་རྒྱུ་རེད། དེ་གི་ནི་མི་དེ་གི་ད་ཆ་གི་ཟེར་གྱི་གཅིག་འདྲ་ཟིག་བསྟན་ན་ཅང་དེ་གི་བློ་སྐྱེད་ཐོན་རྒྱུ་ནི་མ་རེད། གཅིག་གི་གཅིག་རེད་ཟེར། གཅིག་གི་མིན་ནི་ཟིག་རེད་ཟེར་ཡི་དེ་འདྲའི་དེའི་ཐོག་ནས་རྩོད་པ་བརྒྱབ་ནས་ཡིན་ན་ཡག་ཧ་ཡིག་ལོ་བཟོ་རོགས་ནས་དེའི་བར་ལོང་དེ་གི་དེ་གོ་རྒྱུ་ཡག་ཧ་ཡོང་རྒྱུ་རེད་ནི། དེ་རང་རང་སོ་སོའི་བློ་ཆ་དཔང་ཆོག་སོགས་རེད་གི་ནི། དེ་གི་སྒྲུབ་བྱེད་འདྲ་གཉིས་དེ་དེར་ཟེར། ང་ཚོས་རེ་ཞིག་དེ་མོ་ཟེར་དང་། བསྡུ་བའི་ཚིགས་སུ་བཅད་པའོ་ཟེར་འདྲ། ཚད་མ་རིགས་པའི་གཏེར་ལས་ཡུལ་བརྟག་པའི་རབ་ཏུ་བྱེད་པ་སྟེ་དང་པོའོ་ཟེར་འདྲ། ད་དེ་ཡུལ་བརྟག་པའི་ཐོག་ནས་མང་ཡོད་འདྲ། ད་ནི་དེ་ཆ་ག་ང་ཞིག་གི་མ་བཤད་འདྲ། ཆ་གི་གཙོ་བོ་དེ་གི་དེ་ན་ད་རེས་འདིའི་འགྲེལ་བ་ཆ་ག་སྟེ་ད་འགྲེལ་བ་གོ་རིམ་གི་སྡེབ་དང་རགས་སུ་འདྲ་ནི་ཞར་ཧ་ཅང་གསར་གི་དེ་གི་ཡི་གེ་ཡང་ཆ་ག་ཡོད་རྒྱུ་རེད། དེ་དེ་རིང་འདིའི་སྤྱིར་ན་ཡུལ་བཞི་བོ་དེ་ནི་ལྡོག་པའི་སྒོ་ནས་མ་གཏོགས་པ་ནི་དེ་གི་དོན་གྱི་ཐོག་ནས་དེ་གི་ཡུལ་བཞི་བོ་དེ་ལ་འགལ་བ་ཡོད་ནི་མ་རེད། ཡུལ་བཞི་བོ་ཡིན་པར་གྱུར་པའི་ཆོས་ཀྱང་འཇོག་ཐུབ་ནི་རེད། དཔེར་ན་མདུན་གྱི་ཀ་བ་ལྟ་བུ་ལ་མཚོན་ནས་ན། ཀ་བ་འདི་ནི་དེ་གི་ད་རེས་དེ་ཤེས་པ་རང་འདྲའི་རྣམ་པ་ལ་དེ་རང་འཛིན་གྱི་ཤེས་པ་ལ་རང་འདྲའི་རྣམ་པ་གཏོད་བྱེད་ཀྱི་ནི་དེ་གི་ཕྱི་དོན་ཡིན་པའི་ཆ་ནས་གཟུང་ཡུལ་ཡང་རེད། དེ་འཕྲོ་དེ་གི་ད་སྣང་ཡུལ་ཟེར་གྱི་བོ་དེ་ཡང་ནི་དེ་གི་རྟོག་མེད་ཀྱི་ཤེས་པ་ལ་རྣམ་པ་སྣང་བའི་སྒོ་ནས། རྟོག་མེད་ཀྱི་རྣམ་པ་གཏད་པའི་སྒོ་ནས་སྣང་བ་ཡང་རྣམ་མེད་ཟེར་ཡོད་འདྲ། དེ་ཡིན་ཟིག་གི་དེ་གི་ད་རེས་ད་རང་དེ་གཟུང་ཡུལ་རྒྱུ་དེ་ལ་སྣང་ཡུལ་ཟེར་ན་ཆོག་འདྲ། ད་དེ་ཚད་མ་འདིའི་དགོངས་པ་དེ་རེད། སྡེ་བདུན་རབ་གསལ་དགོངས་པ་དེ་རེད། ཕྱི་དོན་རིགས་གཏེར་གསལ་བྱེད་ཀྱི་དགོངས་པ་དེ་ཤེས་པའི་རྣམ་པ་དེ་ལ་དེ་གི་སྣང་ཡུལ་ཟེར་ཡོད་འདྲ། ད་དེ་ཡིན་ན་ཕྱི་དོན་དེའི་ཐོག་གི་དེ་གི་དེ་མ་བཞག་ན་ཆོག་གི་ནི་མི། དེ་གི་དེ་སྡེ་བདུན་རབ་གསལ་གྱི་ནང་བཤད་པ་ལྟ་བུ་ན་ཕྱི་དོན་དེ་ནི་དེ་གི་རྣམ་པ་གཏོད་བྱེད་ཀྱི་ནི་ཕྱི་དོན་དེ་ཡང་ནི་དེ་བློ་ལ་སྣང་བའི་ཆ་ནས་སྣང་ཡུལ་ཟེར་འདྲ་ནི་དེ་དེ་ཟིག་གི་སྣང་ཡུལ་ཡང་རེད། སྣང་ཡུལ་ཡང་རེད། དེ་འཕྲོ་དེ་གི་ཚད་མ་མངོན་སུམ་ཚད་མའི་འཇུག་ཡུལ་ཡིན་པའི་ཕྱིར་ན་འཇུག་ཡུལ་ཡང་རེད། རྟོག་བཅས་ཀྱི་ཤེས་པ་གིས་འདི་ལ་དགག་སྒྲུབ་བྱེད་པའི་གནས་སྐབས་ན་དོན་སྤྱི་ཡུལ་དུ་ཞེན་ནས་ཞེན་ནི་རེད་ནི་དེ་དེ་གི་ཞེན་ཡུལ་ཡང་རེད། དེ་གི་ཡུལ་བཞི་བོ་ཡིན་པར་གྱུར་པའི་དེ་གི་ཆོས་ཀྱང་འཇོག་ཐུབ་གི། དེ་འཕྲོ་དེ་གི་ད་ཡུལ་གསུམ་པོ་ཡིན་པར་གྱུར་པའི་དེ་གི་དེ་ཆོས་ཀྱང་དེ་གི་ད་འཇོག་ཐུབ་ནི། དཔེར་ན་དོན་སྤྱི་ལྟ་བུ་ཟིག་དེ་ཡིན་ན་དོན་སྤྱི་དེ་ནི། དོན་སྤྱི་དེ་གི་ད་རེས་འདི་ཤེས་བྱ་ཙམ་རྟོགས་གི་དེ་གི་དོན་སྤྱི་ལྟ། ཤེས་བྱ་ཙམ་རྟོགས་བློ་ངོར་ཤར་བའི་དོན་སྤྱི་ལྟ་བུ་ཟིག་དེ་ཡིན་ན་དེ་གི་དེ་འཇུག་ཡུལ་ཡང་རེད། དེ་གི་རྗེས་དཔག་ཚད་མའི་དེ་གི་འཇུག་ཡུལ་ཡིན་ན་ཆོག་ནི། འཇུག་ཡུལ་ཡང་རེད། དེ་གི་དེ་ཞེན་ཡུལ་ཡང་རེད། རྟོག་བཅས་གི་དེ་བློ་ངོར་ཤར་བའི་གནས་སྐབས་དེ་དེ་གི་དེ་ཞེན་ནས་ཤར་དགོས་འདྲ། དེ་འཕྲོ་དོན་སྤྱི་ཆ་ག་ལ་སྣང་ཡུལ་ཟེར་གསུང་དགོས་འདྲ་ནི་དེ་ཟིག་གི་དེ་གི་དེ་སྣང་ཡུལ་ཡང་རེད། དེ་དེ་ལྟ་བུའི་སྒོ་ནས་དེ་གི་ད་ད་རེས་འདིའི་ཡུལ་བཞི་ཡིན་པ་དེ་ཡུལ་གསུམ་ཡིན་པ་དེ་ལྟ་བུ་ཟིག་ཡང་དེ་གི་དེ་འཇོག་ཐུབ་གི། དེ་མོ་ཟིག་རེད། དེ་ཟིག་གི་དེ་གི་ཕྱིར་གི་འགལ་བ་ཡོད་མ་རེད། ད་སྣང་ཚུལ་གི་སྒོ་ནས་བཤད་ཀྱང་རེད། ད་སྣང་ཡུལ་དེ་འདིའི་སྐབས་དུ་ན་དེ་གི་དེ་མ་བཤད་ནི་རེད། དེ་མི་བཤད་ཀྱི་ཆེ་བ་རོ་བཞིན་ནི་མིའི་རབ་འབྱམས་པའི་འགྲེལ་བའི་ནང་ན། སྣང་ཡུལ་དེ་དེ་གི་ད་ད་རེས་འདིའི་སྐབས་སུ་བཤད་ན་དེ་གི་ད་གཞལ་བྱ་རང་མཚན་གཅིག་ཏུ་གཙོ་བོ་བཤད་པའི་སྐབས་རེད། དེ་ཟིག་གི་དེ་གི་སྣང་ཡུལ་རང་མཚན་ལ་དེ་གི་སྣང་ཡུལ་ཟེར་གྱི་དེའི་སྣང་ཡུལ་དེ་ནི་དོན་གྱིས་བཤད་ཀྱི་ཡོད་འདྲ། གཟུང་ཡུལ་དང་གཉིས་ཀ་གཅིག་རེད། དོན་གྱིས་བཤད་ཡོད་ནི་རེད། སྣང་ཡུལ་ལོགས་སུ་མི་བཤད་སྐྱེད་པོ་དེ་གི་ད་དོན་སྤྱི་གི་སྣང་ཡུལ་དེ་ཟེར་དགོས་འདྲ། དེ་མི་བཤད་སྐྱེད་པོ་ད་འདི་ན་དེ་གི་དེ་རང་མཚན་འདི་ནི་གཞལ་བྱ་རང་མཚན་གཅིག་པོ་དེ་གང་རེད་ཟེར་ཡི་ད་ནི་དེ་ཇི་ལྟ་བུ་རེད་ཟེར་གཏན་ལ་འབེབས་པའི་སྐབས་རེད་ནི་དེ་མ་བཤད་ནི་རེད་ཟེར་ཡི་ད་ནི། ད་དེ་བཤད་ཀྱི་ཡོད་ནི་རེད། དེ་ཁོ་བོ་གཅིག་པུ་མ་གཏོགས་པ་གཞན་སུ་གཅིག་གིས་དེ་ཤེས་མ་མྱོང་གསུངས་རེད། དེ་དེ་ཟིག་གི་སྣང་ཡུལ་དེ་ལྟ་བུ་མདོར་ན། མི་བཤད་སྐྱེད་པོའི་རྒྱུ་མཚན་དེ་རེད་ཟེར་རེད། ད་རྒྱུ་མཚན་དེ་ཡིན་གི་ཡོད་ནི་ཡིན་རྒྱུ་རེད། མདོར་ན་ཆི་ཡིན་ན་རྣམ་པའི་དོན་གི་ཐོག་ནས་སྣང་ཡུལ་དེ་ལྟར་དུ་དེ་ཡུལ་བཞི་བོ་དེ་ནི་དེ་ཡོད་རེད། དེ་དེ་ཡུལ་བཞི་བོ་དེ་ནི་དེ་ལྟ་བུ་ཟིག་རེད། ད་དེ་ཡན་ཆོད་དེའི་དེ་ཡུལ་རེ་སོང་ནི་རེད། ད་གཉིས་པ་ཡུལ་ཅན་གྱི་བློ་བཤད་པའི་སྐབས་རེད། བློ་བཤད་པ་ལའང་ཐོག་མར་བློ་ཡི་མཚན་ཉིད་བཤད་པ་དང་བློ་ཡི་དབྱེ་བ་བཤད་པ་གཉིས་ཡོད་གི། དང་པོ་བློ་ཡི་མཚན་ཉིད་ནི། དེ་བློ་ཡི་མཚན་ཉིད་རིག་པ་ཡིན་གསུངས་རེད། དེ་གསར་བཞེངས་རིག་པ་བློ་ཡི་མཚན་ཉིད་ཟེར་རེད། གསར་བཞེངས་རིག་པ་བློ་ཡི་མཚན་ཉིད་ཟེར་དུས་དེ། ད་རེས་དེ་འདི་ན་སློབ་དཔོན་གཙང་ནག་པའི་མཛད་ནས་ཡིན་ན་དེ་ད་ཡུལ་རིག་པ་བློ་ཡི་མཚན་ཉིད་ཟེར། བློས་རིག་པར་བྱ་བ་ཡུལ་གྱི་མཚན་ཉིད་ཟེར་དེ་རིགས་བཞག་ནི་རེད། དེ་ལྟ་ཡིན་ན་དེ་ད་ལྷས་བྱིན་སྐྱེད་པར་བྱེད་པ་དེ་ལྷས་བྱིན་གྱི་ཕ་ཡི་མཚན་ཉིད། ལྷས་བྱིན་གྱི་ཕ་གིས་སྐྱེད་ནི་བོ་དེ་ལྷས་བྱིན་གྱི་མཚན་ཉིད་ཟེར་ནི་ཡ་བ་འདྲ་ཟིག་གི་ནི་ཕན་ཚུན་གཅིག་མ་གོ་དུས་དེ་གཅིག་མི་གོ་དུས་དེ་དེ་ལོག་པར་འགྱོ་ནི་རེད། ལོག་པར་འགྱོ་ནི་རེད་ནི་དེ་ཟིག་གི་དེ་ད། འདི་ལྟ་བུ་དེ་འདྲ་རེད། འདིའི་མཚན་ཉིད་ཡང་དག་གི་ལོག་མ་གི་སོང་། དེ་ན་ཆི་འཇོག་དགོས་འདྲི་ཟེར་ན་གསར་བཞེངས་རིག་པ་བློ་ཡི་མཚན་ཉིད་ཟེར་ན་ནི་དེ་ལ་སྒྲུབ་བྱེད་ཀྱི་ལུང་ཀྱང་ཡོད་ནི་རེད། རིགས་པས་ཡང་སྒྲུབ་ཚུགས་ནི་རེད། གསར་བཞེངས་རིག་པ་བློ་ཡི་མཚན་ཉིད་རེད། བློ་ཡི་མཚན་ཉིད་རིག་པ་ཡིན་གསུངས་རེད། གསར་ཟེར་ཁྱེར་འོང་ཁ་ཁ་ཅང་ཟེར་གྱི་ཡོད་ན་གཉིས་ཀ་ཧ་རག་ཟིག་ག་བལྟས་ད་དེ་ཆི་མོ་ཟིག་ན་དེ་མྱིང་གསར་ཟེར་འདྲི། རྣ་བའི་ཁ་ནང་དུ་ལོག་ནས་རྣ་ནང་སྒྲ་རྒྱག་གོ་རྒྱུ་དེ་ཆི་མོ་ཟིག་ག་ཟེར་གོ་ན་དེ་མྱིང་དེ་ག་དེ་གསར་ཟེར་འདྲི་ནི་མི་ད་དེ་བས་གྲུབ་མཐའི་ཡ་རབས་བློ་བསྒྱུར་རེ་ཁྱེར་འོང་ད་གསར་བ་ཁ་ཁ་བཙལ་འགྱུར་དགོས་ནི་མ་རེད། བཙལ་ན་རྙེད་ཀྱི་ཡང་ཡོད་ནི་མ་རེད། དཔེར་ན། དབུ་མའི་སྐབས་སུ་ཡང་ནི་དེ་གི་ད་རེས་ད་སོ་སོའི་སྐྱེ་བོ་རྣམས་ཀྱིས་དེ་གི་འདི་ན་ད་ལྟ་བློ་ངོར་ཤར་གོ་གི་དེར་དགག་བྱ་ཡིན་པར་མ་གོ་བའི་དགག་བྱ་བདེན་གྲུབ་ཁ་ཁ་གསར་བ་བཙལ་བཙལ་བཙལ་ང་ན་དགག་བྱ་ངོ་མ་ཟིན་སོང་ནས་ཡ་བ་འདྲ་ཟིག་གི་ལོག་འགྱོ་འདྲེ་ནི་གསར་བ་ཟིག་མིག་གི་ཆུ་མཐོང་གོ་ན་དེ་མྱིང་གསར་བ་ཟེར་འདྲེ། དེ་གི་རྣ་བའི་སྒྲ་ཐོས་ཀྱི་དེ་ཆི་མོ་ཟིག་ཡིན་ན་དེ་མྱིང་གསར་བ་ཟེར་ནི་རེད། དེ་བས་ཁ་ཁའི་གསར་བ་ཡོད་ནི་མ་རེད། དེ་གསར་ཞིང་རིག་པ་དེ་བློ་ཡི་མཚན་ཉིད་རེད་གསུངས་རེད་དོ། གསར་ཞིང་ཟེར་ན་དེ་རེད། རིག་པ་ཟེར་ན་དེ་རེད། གསར་བ་དང་རིག་པ་གཉིས་ཀ་དོན་གཅིག་རེད་དོ། གསར་ཞིང་རིག་པ་བློ་ཡི་མཚན་ཉིད་གསུངས་རེད། ད་ལྟ་བློ་ཙམ་གྱིས་དེ་གི་མཚན་ཉིད་རེད། དེའི་ཐོག་ཡང་གཅིག་འཁྲུལ་བ་དང་མ་འཁྲུལ་བ་ལ་སོགས་པ་གང་ཡང་དེ་གི་སྦྱར་དགོས་ནི་མ་རེད། སྦྱར་ཉན་ནི་ཡང་མ་རེད། ནི་སྦྱར་བཞག་ཟིག་གི་དེ་གི་མཚན་ཉིད་ཇེ་ཆུང་བ་སོང་བས་ཁྱབ་ཇེ་ཆུང་བ་སོང་བས་ད་ནི་མི་ཉན་གྱི་ལོག་འགྱོ་འདྲེ། དེ་བྱས་ན་གསར་ཞིང་རིག་པ་བློ་ཡི་མཚན་ཉིད་རེད། དེ་གི་དེ་དབྱེ་བ་བཤད་པའི་སྐབས་རེད། དབྱེ་བ་ནི། ཡུལ་སོགས་སྒོ་ནས་དུ་མར་འགྱུར་གསུངས་རེད། ད་འདིའི་དབྱེ་བ་དེ་ལ་པཎྜི་ཏ་ཛྙཱ་ན་ཤྲཱི་ལ་སོགས་པ། འགའ་ཞིག་གིས་བརྩིས་ནས་ན་ད་ཚད་མིན་འཇུག་ལུགས་དབྱེ་བ་ཟིག་གི་དུ་བསམ་གྱིས་མི་ཁྱབ་པ་རེད། དེ་ཟིག་གི་དུ་འདི་རེད་ད་འདི་མ་རེད་ཟེར་ཀྱང་དབྱེ་བ་འཇོག་གི་ཡོད་ནི་མ་རེད་གསུངས། ད་ནི་ད་འོན་ཀྱང་དེ་འདི་དུ་ཚད་མིན་འཇུག་ལུགས་ནི་དུ་དེ་བྱེ་བྲག་གི་དབང་དུ་བྱས་ན་བསམ་གྱིས་མི་ཁྱབ་པ་ཟིག་རེད། ད་ནི་དུ་ཚད་མའི་བློ་ཡང་ནི་བསམ་གྱིས་མི་ཁྱབ་པ་ཟིག་རེད། དུ་རིགས་ཀྱི་སྒོ་ནས་ཟུར་བསྡུས་ན་ནི་དུ་ད་རེས་རིགས་ཀྱི་སྒོ་ནས་བསྡུ་ཐུབ་ནི་རེད། ནི་དེ་ཕྱིར་ན་དུ་དབྱེ་བ་འཇོག་གི་ཡོད་འདྲེ་གསུངས། ད་དབྱེ་བ་ཇི་ལྟར་འཇོག་ནི་རེད་ཟེར་ན་དེ་ཡང་དབྱེ་སྒོ་མང་བོ་ཟིག་ག་གི་དུ། དབྱེ་སྒོ་ཡུལ་སོགས་སྒོ་ནས་དུ་མར་འགྱུར་གྱི་ནི་ཡུལ་གྱི་སྒོ་ནས་དུ་གི་ད་དབྱེ་ནི་ཡིན་ན། ཡུལ་དོན་བྱེད་འཛིན་པ་དུ་གི་རྟོག་བཅས། ཡུལ་དུ་རང་མཚན་འཛིན་པ་རྟོག་མེད་ཟེར་གྱི་འདྲ་འདྲ་དང་ནི། ད་དབང་པོའི་སྒོ་ནས་དབྱེ་ནི་ཡིན་ན་དེ་འདྲ་དུ་གི་ད་དབང་མངོན་ཡུལ་མངོན་ཟེར་གྱི་འདྲ་འདྲ་དང་ནི། དེ་འདྲ་དུ་གི་ད་རེས་འདི་འཁྲུལ་དང་མ་འཁྲུལ་གི་སྒོ་ནས་བཤད་ནི་ཡིན་ན་ཡང་དུ་གི་དེ་རྟོག་བཅས་འཁྲུལ་བ་རྟོག་མེད་འཁྲུལ་བ། ད་དེ་མོའི་སྒོ་ནས་ཡིན་ན་དུ་གི་ཡུལ་དེ་ལ་ནི་དུ་གི་དབྱེ་རྒྱུ་ཤིན་ཏུ་ནས་ད་རེས་འདི་ཤེས་པ་དེ་ལ་དབྱེ་སྒོ་ཤིན་ཏུ་ནས་ཀྱང་མང་ནི་རེད་གསུངས་ཏེ་འགྱུར་ཟིན། ཤེས་པའི་སྒོ་ནས་རང་རིག་གཅིག་གསུངས་རེད། དེ་ཐམས་ཅད་པོ་ཡང་ནི་དེ་གི་ཡོངས་སུ་ཟུར་དེ་གི་དེ་རྫོགས་པ་དེ་གི་བསྡུས་བཞག་ནི་ཡིན་ན། ཡིན་ན་དེ་གི་དེ་རང་རིག་གཅིག་གི་ནང་དུ་དེ་གི་འདུ་ནི་རེད་གསུངས་རེད། དེ་གི་རང་རིག་གཅིག་པ་རེད་དེ། ཐམས་ཅད་པོ་ཡང་ད་རང་རིག་ཟེར་དེ་གསལ་ཞིང་རིག་པ་མིན་ནི་ཟིག་ཡོད་ནི་མ་རེད། དེ་གི་ཤེས་པ་ཡིན་ན་གསལ་ཞིང་རིག་པ་ཡིན་པས་ཁྱབ་ནི་རེད། ནི་དེ་གི་རང་རིག་གཅིག་པུ་རེད། དེ་ལས་གཞན་པ་ཡོད་ནི་མ་རེད། དེ་གི་ཤེས་པའི་སྒོ་ནས་རང་རིག་གཅིག་གསུངས། ད་འདིའི་སྐབས་སུ་ནི་དེ་ཚད་མ་ཚད་མིན་གྱི་དབྱེ་བ་གཉིས་ཀྱི་སྒོ་ནས་བཤད་འདྲི། དེ་བས་ཚད་མའི་དབྱེ་བ་དེ་ནི་འོག་ན་ནི་དེ་དེ་ལོགས་སུ་བཤད་རྒྱུ་འདྲི་ནི་འདིའི་སྐབས་སུ་བཤད་ནི་མ་རེད། ཐོག་མར་ཚད་མིན་གྱི་ནི་དེ་དབྱེ་བ་དེ་བཤད་འདྲི། ཚད་མིན་གྱི་དབྱེ་བ་ལ། དེ་ཡུལ་སྲོད་སྣང་ལ་མ་ངེས་དང་། བཅད་ཤེས་ལོག་ཤེས་ཐེ་ཚོམ་ལྔ་གསུངས་རེད་དོ། ད་རེས་འདི་ཡག་ད་འདི་བོད་སྔ་རབས་པ་རྣམས་ཀྱི་འདོད་པ་དེ་དང་པོ་གོ་འདྲི། བོད་སྔ་རབས་པ་རྣམས་ཀྱིས་བརྩིས་ན། ཚད་མིན་གྱི་བློ་དེ་ལ་ནི་དེ་ལྔ་བྱས་འདྲི། ལྔ་གང་རེད་ཟེར་ན་ཐོག་མར་དེ་ཡག་ཤོས་ཟེར་གྱི་དེ། ཡག་ཤོས་ཟེར་གྱི་དེ་དེ་ད་མཚུར་སྟོན་གཞོན་ནུ་སེང་གེའི་དེ་འགྲེལ་བའི་ནང་ན་དེ་གསུངས་ནོ་དེ་ཚད་མ་རིགས་གཏེར་གྱི་རང་འགྲེལ་གྱི་ནང་བཀོད་ནོ་དེ་རེད་གསུངས། སྤྱིར་ན་དེ་དེ་སློབ་དཔོན་ད་རེས་འདི་ཕྱྭ་པ་ཆོས་སེང་དེ་འཕྲོས་སྟོད་ལུང་རྒྱ་དམར་པ། དེ་ཞིག་གིས་དེ་གི་བཞེད་ཚུལ་འདི་ཆ་གི་ཡང་ན་ཡག་ཤོས་དེ་ཁས་ལེན་ནི་རེད། ནང་གསེས་ཀྱི་དེ་གི་དེ་མཚན་ཉིད་ཀྱི་ཟུར་དང་ནི་བཞེད་ཚུལ་མི་འདྲ་བ་ཅུང་ཟད་ཅུང་ཟད་བྲིས་ཡོད་འདྲི། དེ་རེད། དེ་མ་གཏོགས་པ་སྤྱིར་ཁས་ལེན་འདྲི། ད་རང་ལུགས་ལ་བླ་མ་མི་ཕམ་ཚང་གི་ཡང་དེ་གི་འདི་ཁས་ལེན་ནི་རེད། དེ་གི་འདི་ནི་དེ་གི་མཁས་འཇུག་གི་ནང་ན་གསུངས་པར་མ་ཟད་ཚད་མ་རྣམ་འགྲེལ་གྱི་འགྲེལ་བའི་ནང་ན་ཡང་གསུངས་འདྲི་ནི། དེའི་ཕྱིར་ན་ཡག་ཤོས་དེ་དེ་གི་དེ་ཁས་ལེན་འདྲི། འོན་ཀྱང་སྔ་རབས་པའི་ལུགས་ལྟར་དུ་དེ་གི་དེ་ཡོད་མིན་ལ་ཅུང་ཟད་ཞིབ་ཆ་བྱེད་ཀྱི་ཡོད་གི། དེ་ཡིན་ན་དེ་གི་ད་སྔ་རབས་པའི་ཆི་མོ་ཟིག་ཟེར་ནི་རེད་ཟེར་ནི་ཡིན་ན་ཚད་མ་རིགས་གཏེར་གྱི་ནང་ན་བཀོད་པ་ལྟར་དུ། དེ་གི་རྟགས་ལ་མ་ལྟོས་པའི་བློ་ལྐོག་གྱུར་དོན་མཐུན་དུ་ངེས་པ་གསུངས་རེད། དེ་གི་རྟགས་ལ་མ་ལྟོས་པ་ཟེར་གྱི་དེ་ད་ཡི་གཅིག་རེད། དེ་འཕྲོས་དེ་གི་དེ་ལྐོག་གྱུར་ཟེར་གྱི་དེ་དེ་གི་གཅིག་རེད། དོན་མཐུན་དུ་ངེས་པ་ཟེར་གྱི་དེ་དེ་གི་གཅིག་རེད། ཟུར་དེ་ལྟ་བུ་དང་ལྡན་པའི་བློ་ཟིག་ག་དེ་དེ་གི་ད་རེས་ཡག་ཤོས་ཟེར་ནི་རེད་གསུངས་རེད། ཡག་ཤོས་ཞེས་པ་དེ་ལྟ་བུ་རེད། ཡག་ཤོས་དང་། དེ་འཕྲོས་སྣང་ལ་མ་ངེས་དང་གསུངས་རེད། དེ་གི་སྣང་ལ་མ་ངེས་པ་ཟེར་གྱི་དེ་དེ་གི་རྟོག་མེད་ཀྱི་བློ། དེ་གི་ད་རེས་ད་དེ་ཆ་གི་དབྱེ་བ་ཆ་གི་ད་རུང་ན་ཞིབ་ཆ་བཤད་དེ། སྣང་ལ་མ་ངེས་པ་དེ་གི་ད་རེས་འདི་ད་ཡིད་ནང་དུ་བསྡུས་པའི་གནས་སྐབས་ན་དེ་གི་མིག་ཤེས་ཀྱི་གཟུགས་རྣ་ཤེས་ཀྱི་སྒྲ་ལ་སོགས་པ་དེ་གི་ཐོས་ནི་ཐོས་ལ། གཟུགས་མཛེས་མི་མཛེས་དང་སྒྲ་སྙན་མི་སྙན་ལ་སོགས་པའི་ཁྱད་པར་ནི་མ་ངེས་པ། ད་དེ་མོ་ཟིག་རེད། དེ་གི་དེ་སྣང་ལ་མ་ངེས་པ་གསུངས། དེ་འཕྲོས་བཅད་ཤེས་གསུངས་རེད། དེ་གི་བཅད་ཤེས་ཟེར་གྱི་དེ་དེ་གི་ད་རྟོག་ཟོན་རྟོག་པ་ཟེར། སྔ་རབས་པ་རྣམས་ཀྱིས་རྟོག་ཟོན་རྟོག་པ། རྟོག་ཟོན་རྟོག་པ་ཟེར་གྱི་དེ་དེ་གི་མངོན་སུམ་ཚད་མའི་རྗེས་སུ་བྱུང་བ་དང་། དེ་འཕྲོས་རྗེས་དཔག་ཚད་མའི་དེ་གི་རྗེས་སུ་བྱུང་བའི་དེ་གི་ད་དེའི་སྔར་གྱི་ནི། དཔེར་ན་མངོན་སུམ་ཚད་མ་གི་འདི་ན་ཀ་བ་རེད་བསམ་རྒྱུ་ཧ་གོ་ཚར་རྒྱུ་ད་འདི་ཀ་བ་ཡིན་བསམ་གྱི་དེ་གི་དེའི་བློ་ཡི་རྒྱུན་ངེས་ཤེས་ཀྱི་རྒྱུན་ཟིག་ཡོད་ཀྱི་དེ་རེད། དེ་གི་རྗེས་དཔག་ཚད་མ་གི་ནི་དེ་གི་ད་ཀ་བ་མི་རྟག་པ་ཡིན་བསམ་རྒྱུ་གོ་ཚར་དུས་དེ་དེ་འཕྲོས་ནམ་ཡིན་ན་ད་ནི་འོ་ད་ཀ་བ་མི་རྟག་པ་ཡིན་བསམ་རྒྱུ་དེ་གི་དེའི་དྲན་པ་མ་ཉམས་པ་ཟིག་ཡོད་ཀྱི་འོ་དེ་ནི་ཤེས་པ་མ་ཉམས་པའི་དེ་གི་དེ་འཛིན་པ་ཟིག་ཡོད་ཀྱི་དེ་ལ་དེ་གི་བཅད་ཤེས་ཟེར་ནི་རེད། བཅད་ཤེས་དང་གསུངས་རེད། དེ་འཕྲོ་ལོག་ཤེས་ཕྱིན་ཅི་ལོག་ཏུ་འཛིན་པ་རེད། ཐེ་ཚོམ་རྩད་ནས་སུ་འཇུག་པ་རེད། དེ་ཆ་ག་ལྔ་རེད་གསུངས་རེད། དེ་ཆ་ག་ལྔ་བོ་དེ་ད་སྔར་པ་རྣམས་ཀྱིས་དེ་འདོད་པ་རེད། ཡིད་དཔྱོད་སྣང་ལ་མ་ངེས་དང་། བཅད་ཤེས་ལོག་ཤེས་ཐེ་ཚོམ་ཟེར། དེ་ཡིད་དཔྱོད་དག་ལ་ལྟོས་མི་ལྟོས། ད་དེ་དགག་པ་རེད། དེ་དགག་པ་ལ། ད་རེས་འདི་སྤྱིར་དགག་པ་དང་བྱེ་བྲག་སོ་སོར་དགག་པ་གཉིས་ཀྱི་དང་པོ་དེ་སྤྱིར་དགག་པ་རེད། སྤྱིར་དགག་པའི་ནང་གི་ཐོག་མར་ཡིད་དཔྱོད་དེ་དགག་རེད། ཡིད་དཔྱོད་དགག་པ་ལ་ནི། ཡིད་དཔྱོད་དག་ལ་ལྟོས་མི་ལྟོས་གསུངས་རེད། ཡིད་དཔྱོད་ཟེར་རྒྱུ་དེ་རྟགས་ལ་ལྟོས་ནི་ཟིག་རེད། ད་རྟགས་ལ་མ་ལྟོས་པའི་དེ་བློ་ཟིག་རེད་གསུངས། གལ་ཏེ་ཡིད་དཔྱོད་ཟེར་རྒྱུ་དེ་རྟགས་ལ་གཏན་ནས་མ་ལྟོས་པའི་བློ་ཟིག་དེ་ཡིན་ནི་རེད་གསུངས། ད་དེ་ཟེར་ན་ཟེར་འདྲི་དེ། གལ་ཏེ་ཡིད་དཔྱོད་དེ་རྟགས་ལ་གཏན་ནས་མི་ལྟོས་པའི་བློ། དམ་བཅའ་ཙམ་ཡིན་ཐེ་ཚོམ་འགྱུར་གསུངས། ད་དེ་ཟིག་གི་དམ་བཅའ་ཙམ་ཟིག་རེད་གསུངས་རེད། དཔེ་ཟིག་བཞག་ན། དེ་རིང་དེ་འདྲའི་རྒྱུ་མཚན་གང་ཡང་མེད་པར་དེ་དེ་རིང་མགྲོན་པོ་འདི་ཐོན་བསམ་མི་ཁུར་གི་དེ་གི་ཐག་ཆོད། ནངས་མོ་ཡར་ལངས་དུས་ནི་དེ་རིང་ནི་མགྲོན་པོ་འདི་དེ་གི་ཐོན་རྒྱུ་ཡིན་བསམ་ཁ་ཅིག་ད་ནི། དེ་ལ་དེ་འདྲའི་དེ་གི་ད་མགྲོན་པོ་དེ་རིང་སར་ཡོང་རྒྱུའི་ཁ་ཆད་ད་ནི། དེ་འདྲའི་དེ་ལས་གཞན་པའི་དེ་གི་རྟགས་དང་མཚན་མ་ཡང་དེ་གི་ཅང་ཡོད་ནི་མ་རེད། རང་ཁུར་གི་དེ་གི་ཚོད་འཇོག་གི་ཁྱེར་འོང་ད་དེ་རིང་མགྲོན་པོ་དེ་ཐོན་རྒྱུ་རེད་བསམ་མི་ཁྱེར་འོང་ད་ནི། དེ་དེ་བསམ་རེད། ད་དེ་བསམ་ནི་ཡིན་ན་དེ་མོ་ཟིག་གི་མྱིང་ང་དེ་གི་ད་རེད་དེ་ཡིད་དཔྱོད་ཟེར་རེད། ད་དེ་དེ་རིང་མགྲོན་པོ་ཐོན་རྒྱུ་རེད་བསམ་རྒྱུ་དེ་རྟགས་ལ་མ་ལྟོས་པ་ཟིག་ཡིན། རྒྱུ་མཚན་མེད་ཚ་ཟིག་ཡིན་དགོས་རེད། དེ་འཕྲོ་ལྐོག་གྱུར་ཡིན་དགོས་རེད། དེ་གི་ད་ལྟ་དངོས་སུ་མགྲོན་པོ་ཐོན་ཚར་རྒྱུ་འདྲ་ཡིན་ནི་མ་རེད། དེ་གི་ད་རུང་མ་ཐོན་གོང་རེད། ལྐོག་གྱུར་ཡིན་དགོས་རེད། དེ་འཕྲོ་དོན་མཐུན་དུ་ངེས་པ་ཟིག་ཡིན་དགོས་རེད། ངོ་མས་དེ་རིང་དོན་གྱི་ཐོག་ནས་དེ་གི་མགྲོན་པོ་ཐོན་ཐོན་ཐོན་དགོས་ནི་རེད། དེ་གི་ཁུར་གི་བསམ་རྒྱུ་བོ་དོན་གྱི་ཐོག་ཁེལ་རོ་ནི་ཟིག་ཡིན་དགོས་རེད། ད་དེ་མོ་ཚོད་དཔག་གི་ནང་གི་ཡང་ཚོད་དཔག་ཟིག་དམིགས་བསལ་བ་ཟིག་རེད། ད་དེ་ལ་དེ་གི་ད་རེས་འདི་སྔ་རབས་པའི་དེ་གི་ཡིད་དཔྱོད་ཟེར་རེད། ད་དེ་ན་ཡང་རྟགས་ལ་ལྟོས་དང་མི་ལྟོས། གལ་ཏེ་རྟགས་ལ་མི་ལྟོས་ན་ནི་ཟེར་རེད། ད་རྟགས་ལ་མི་ལྟོས་ཟེར་སྔ་རབས་པས་ཟེར་རེད། རྟགས་ལ་མི་ལྟོས་ཟེར་ཁ་ཅིག་ད། དེ་རྟགས་ལ་མ་ལྟོས་ན་ད་ཁྱོད་དེ་རིང་མགྲོན་པོ་ཐོན་གི་ཟེར་གྱི་དེ་རྒྱུ་མཚན་ཅང་ཡོད་མ། རང་དམ་བཅའ་ཙམ་ཟིག་རེད་ཨ་ཟེར་རེད། ད་དམ་བཅའ་ཙམ་ཟིག་རེད། རྒྱུ་མཚན་ཅང་ཡོད་ནི་མ་རེད། དམ་བཅའ་ཙམ་ཟིག་ཡིན་ཟེར་ཡོད་ནི་རེད། ད་དམ་བཅའ་ཙམ་ཟིག་དམ་བཅའ་ཡིན་ནི་བཟུང་སྟེ་ད་ཐེ་ཚོམ་གི་ལོག་འགྱོ་ཟེར་རེད། ད་མི་མཐུན་ས་ངོ་མ་འོ་འདིའི་ཐོག་ནས་ད་མ་མཐུན་ནི་ཡོད་ནི་རེད། འཇམ་མགོན་ས་པཎ་གྱིས་དེ་གསུངས་ནི་ཡིན་ན་དེ་གི་ཐེ་ཚོམ་ཡིན་ན་ཐེ་ཚོམ་མངོན་གྱུར་ཡིན་མི་དགོས་གསུངས་རེད། ཧ་ར་བརྟགས་ཤིང་དཔྱད་དེ་ཁྱེར་འོང་དུས་དེ་འདྲ་དེ་གི་ཐེ་ཚོམ་ལོག་འགྱོ་རྒྱུ་བོ་འདི་ད་ལྟ་དངོས་སུ་དེ་གི་རྩེ་གཉིས་སུ་འཇུག་པའི་ཐེ་ཚོམ་མ་རེད། ད་ནི་འདི་དེ་འདྲ་དེ་གི་ཐེ་ཚོམ་བག་ཉལ་གི་ལོག་བསྡད་ཡོད་ནི་རེད། ཐེ་ཚོམ་བག་ཉལ་དེ་དཔེར་ན་སྒམ་ནང་ན་ཡོད་པའི་ནི་དེ་ས་བོན་དེ་ནི་ད་ལྟ་མྱུ་གུ་དངོས་སུ་སྐྱེ་རྒྱུ་ནི་མ་རེད། ད་ནི་དེ་གི་འདི་སྐྱེ་བྱེད་གི་ནི་དེ་གི་ལོག་ནི་རེད། དེ་དེ་འདྲ་ཟིག་གི་ནི། ད་རེས་དེ་གི་འདི་སྒྲོམ་གི་ནང་ན་ཡོད་པའི་ས་བོན་དེ་ལ་མྱུ་གུ་སྐྱེ་བྱེད་དུ་བག་ཉལ་གི་ཚུལ་དུ་ནི་དེའི་ནུས་པ་དེ་ཡོད་ནི་རེད། ད་ལྟ་མངོན་དུ་མ་གྱུར་ན། དེ་འདྲ་ཟིག་གི་ནི་དེ་གི་ད་ལྟ་དམ་བཅའ་དེ་ནི། དམ་བཅའ་དེ་ནི་དེ་གི་ད་རྒྱུ་མཚན་དྲིས་ཁྱེར་འོང་དུས་དེ་ཚོད་དཔག་རེད། རྒྱུ་མཚན་ཟིག་ཆགས་ཡོད། རྒྱུ་མཚན་ཡོད་མ་རེད་ནི་དེ་གི་ད་ཐོན་སྐྱིད་པོ་ཡ་ཆུ་ཆུ་རེད་བོ། དེ་རིང་མགྲོན་པོ་ཐོན་སྐྱིད་ཆི་ཧ་གོ་ནི་མཛེས་ཀྱང་དུས་དེ་གི་རང་ཨ་མི་ཐོན་བསམ་ནི་མཛེས་ཐེ་ཚོམ་གི་ལོག་འགྱོ་རེད། ད་དེ་ཟིག་གི་ཐེ་ཚོམ་རེད་ཟེར། འཇམ་མགོན་ས་པཎ་གི་ཐེ་ཚོམ་རེད་གསུངས་རེད། ད་དེའི་ཐོག་ནས་སྔ་རབས་པ་དང་ད་རེས་འདི་འཇམ་མགོན་ས་པཎ་གཉིས་ཀ་ཐོ་མ་ཐུག་ནི་རེད། དེ་དངོས་སུ་ནི་འཇམ་མགོན་ས་པཎ་གི་ཡང་རྩེ་གཉིས་སུ་འཇུག་པ་ཟིག་མ་རེད་ཟེར་རེད། དེ་ད་ཧ་ར་དེ་བཤད་དེ་ཁྱེར་འོང་ན་ནི་ཐེ་ཚོམ་གི་མི་ལོག་གི་ཟེར་ཡི་ད་ནི་སྔ་རབས་པས་ཡང་ཟེར་དཀའ་ནི་རེད། ད་ནི་ད་འོན་ཀྱང་ད་ལྟ་དེ་འཕྲོ་དེ་ཐེ་ཚོམ་དངོས་སུ་དེ་འདི་སེམས་འདི་ཐེ་ཚོམ་ཟེར་གྱི་དེ་ད་བློ་རྩེ་གཉིས་སུ་འཇུག་པ་ཟེར་རེད། དེ་མོ་ཟིག་མ་རེད། བློ་རྩེ་གཉིས་སུ་འཇུག་པ་དེ་ད་དེ་རིང་མགྲོན་པོ་ཨེ་ཐོན་མི་ཐོན་བསམ་ནོ་དེ་མོ་ཟིག་ར། ད་རེས་དེ་མགྲོན་པོ་ཐོན་ནི་རེད་བསམ་མོ་རེད། དེ་ཟིག་གི་དེ་གཉིས་ཀ་མི་འདྲ་ག་ད་དེ་གཉིས་ཀ་མི་འདྲ་གི། དེ་ཟིག་གི་བོད་སྔ་རབས་པའི་བཞག་བཞག་ཡིད་དེ་རིགས་བཞག་ལྟ་ན་ཉན་ཉན་གི། ད་འཇམ་མགོན་ས་པཎ་གི་རྒྱུ་མཚན་གི་རྩ་བ་དེ་ཆི་རེད་ཟེར་ན། དེ་མོ་དབྱེ་བ་ཕྱེ་གི་འདུག་དགོས་ནས་བཟུང་སྟེ་དབྱེ་བ་ཐུག་མེད་གི་ལོག་འགྱོ་འདྲེ་སོང་རེད། ད་དེ་ཟིག་གི་དབྱེ་བ་ཀྱག་ཀྱག་གི་མང་བོ་ཕྱེ་གི་ཡོད་ཀྱི་ལོག་འགྱོ་འདྲེ། ད་དེ་འདི་ཐེ་ཚོམ་ལ་ཡང་མང་བོ་དབྱེ་བ་ཕྱེ་གི་ཡོད་འདྲེ། དེ་བ་ད་བཅད་ཤེས་ལ་ཡང་དབྱེ་བ་མང་བོ་ཕྱེ་གི་ཡོད་འདྲེ། དེ་ཟིག་གི་ཁྱོད་བློ་རིག་བདུན་ཡིན་ཟེར་འདྲེ། ད་བདུན་གི་ཚར་ནི་མ་རེད། དེ་མོ་དེ་འདི་རིགས་དེ་རང་འགྲིག་ནང་སོང་འདྲེ། གསར་བའི་བྱེ་བྲག་ཅུང་ཟད་ལ་བརྟེན་ནས། ང་དེ་བ་དབྱེ་བ་ཕྱེ་ནས་ན་ནི་དེ་བ་ཚད་མ་གཉིས་ལ་སོགས་པའི་དེ་བ་རྣམ་གྲངས་དང་རྣམ་ངེས་ད་རེས་འདི་གྲངས་ངེས་ཐམས་ཅད་པོའང་འཇིག་པར་འགྱུར་གི་སོང་ནས། ད་འདི་མོ་ཟིག་དབྱེ་བ་ཟིག་ཕྱེ་སྟོན་རྒྱུ་མ་ཁི་ཡང་འཇམ་མགོན་ས་པཎ་གི་གསུང་གོ་ནི་མ་རེད། ད་འདིའི་ཐོག་ནས་ཡང་ཞིབ་ཆ་ཟིག་ཡིན་ན་ཐོག་མི་ཐུག་ས་ཆེ་བོ་དོན་གི་ཐོག་ནས་ཡོང་ནི་མ། དབྱེ་བའི་ཁྱད་པར་ཙམ་ཟིག་རེད། ད་ནི་འོན་ཀྱང་དེ་གི་ད་སྔ་རབས་པ་རྣམས་ཀྱིས་དེ་བླ་མ་མི་ཕམ་ཚང་གི་ཡག་ཤོས་ད་འདི་གི་རིགས་དེ་གཉིས་ཀ་ལ་ཐོག་མི་ཐུག་ས་ཆེ་བོ་ཅང་ཡོད་ནི་མ་རེད། སྔ་རབས་པ་རྣམས་ཀྱིས་ཡང་ད་རུང་དེའི་ཐོག་མཚན་ཉིད་ཀྱི་ཟུར་ཟུར་བ་ཀྱང་གི་སྣ་ཉོ་འདྲེ་ནི་དེའི་ཕྱིར་ན་ཡང་ཅུང་ཟད་ཙིག་དེ་གི་དེ་དཀའ་ནི་རེད། དེ་ཟིག་གི་དེ་གི་ད་ཐེ་ཚོམ་གི་ལོག་འགྱོ་གི་སོང་དེ་དེ། གལ་ཏེ་རྟགས་ལ་ལྟོས་ནི་རེད་ཟེར་དེ། རྟགས་ལ་ལྟོས་ན་ཡང་དག་གམ་ལྟར་སྣང་གསུམ་ལས་འདའ་བ་མེད་སོང་རེད། དེ་རྟགས་ལ་ལྟོས་ནི་ཡིན་ན་དེ་གི་དེ་ཡང་མིན་ན་དེ་གི་དེ་རྟགས་ད་རེས་རྟགས་ཡང་དག་ཟིག་ཡིན་རྒྱུ་རེད། ཡང་མིན་ན་དེ་གི་དེ་རྟགས་ལྟར་སྣང་དེ་འགལ་དང་མ་གྲུབ་མ་ངེས་པ་གསུམ་པོ་གང་རུང་ཟིག་ཏུ་མིན་ནས་ཐབས་ཡོད་ནི་མ་རེད་སོང་། རྟགས་ལ་ལྟོས་ན། དེ་དག་གལ་ཏེ་རྟགས་ལ་ལྟོས་ཡི་ད་ནི་རྟགས་ཡང་དག་ལ་ལྟོས་ནི་ཟིག་ལྟོས་ན་ནི་དེ་ཚད་མ་རེད་གསུངས། རྗེས་དཔག་ཚད་མའི་དེ་གི་ཚད་མ་ལོ། རྟགས་དེ་འདྲ་ད་རེས་མ་གྲུབ་པ་ལ་ལྟོས་ན་ནི་དེ་གི་མ་རྟོགས་པ་རེད། དེ་གི་རྟགས་མ་ངེས་པ་ལ་ལྟོས་ན་ནི་མ་ཐེ་ཚོམ་རེད། རྟགས་དེ་འདྲ་དེ་གི་ད་རེས་འགལ་རྟགས་ལ་ལྟོས་ན་ནི་དེ་གི་ལོག་རྟོག་གི་ལོག་འགྱོ་ནི་རེད་གསུངས། ད་དེ་ཡིན་ན་ཡ་བློ་ཡིན་ན་དེ་རེད། དེ་གི་མ་རྟོགས་ལོག་རྟོག་གི་བློ་ཡིན་ན་དེ་གི་རྟགས་ལ་ལྟོས་དགོས་པའི་ཁྱབ་ནི་རེད་ཟེར་ན་དེ་མ་རེད། མ་རྟོགས་པའི་བློ་ཡིན་ན་དེ་གི་མ་གྲུབ་པའི་གཏན་ཚིགས་ལ་ལྟོས་པའི་བློ་ཟིག་ཡིན་པའི་ཁྱབ་ཟེར་ནི་ད་ནི། དེ་བཞིན་དུ་ནི་ཐེ་ཚོམ་གི་བློ་ཟིག་ཡིན་ན་དེ་གི་མ་ངེས་པའི་བློ་ལ་ལྟོས་པའི་མ་ངེས་པའི་རྟགས་ལ་ལྟོས་པའི་ཁྱབ་ད་ནི། དེ་བཞིན་དུ་ནི་དེ་གི་ལོག་རྟོག་ཡིན་ན་དེ་གི་ད་རེས་འདི། ད་རེས་འདི། ལོག་རྟོག་ཡིན་ན་ནི་དེ་གི་དེ། འགལ་རྟགས་ལ་བརྟེན་པའི་ཁྱབ་ཟེར་ནི་རེད་ཟེར་ན་དེ་གི་དེ་ཟེར་ནི་མ་རེད་གསུངས། དེ་ན་གང་རེད་ཟེར་ནི་ཡིན་ན་འདི་ན། སྤྱིར་ན་བློ་གང་ཡིན་ན་ད་ནི་དེ་གི་ཚད་མའི་བློ་ལ་ཡང་རྟགས་ལ་ལྟོས་མ་ལྟོས་གཉིས་ཡོད་རེད། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ལྟ་བུ། ཚད་མིན་གྱི་བློ་ལ་ཡང་རྟགས་ལ་ལྟོས་ནི་ཟིག་དང་མ་ལྟོས་ནི་ཟིག་གཉིས་ཡོད་རེད། དེའི་རྟགས་ལ་འདི་ན་ལྟོས་ནི་རེད་ད་ལྟོས་ནི་མ་རེད་ཟེར། གལ་ཏེ་ལྟོས་ནི་ཡིན་ན་ནི་ཟེར་ནི་མ་རེད། ད་དེ་ཟིག་གི་རྟགས་ལ་ལྟོས་པའི་བློ་ཟིག་དེ་ཡིན་ན་དེ་གི་དེ་རྟགས་ལ་ལྟོས་པའི་དེ་གི་ལྟར་སྣང་གི་བློ་ཟིག་དེ་ཡིན་ན་དེ་དེ་ཤ་གི་གསུམ་པོ་གང་རུང་མ་གཏོགས་པ་འགྱོ་ས་ཡོད་ནི་མ་རེད་ཟེར་ནི། སྤྱིར་ཚད་མིན་གི་བློ་ཡིན་ན་རྣམ་པ་ཀུན་ཏུ་རྟགས་ལ་ལྟོས་ལྟོས་དགོས་དེ་ཡང་ཟེར་ནི་མ་རེད་ཟེར། དེ་གི་ད་རེས་དེ་དེ་ཤ་གི་གསུམ་དེ་ལས་དེ་གི་དེ་འདའ་བ་མ་ཁི་སོང་རེད། དེ་དེ་ཟིག་གི་དེ་ཤ་གི་གསུམ་པོ་གང་ཡིན་ནའང་ནི་ད་རེས་གོང་ན་བཤད་པའི་མ་རྟོགས་ལོག་རྟོག་ཤ་གི་ནང་འདི་འགྱོ་བོ་འདི་འོག་ན་རང་ལུགས་སྐབས་སུ་བཤད་པའི་མ་རྟོགས་ལོག་རྟོག་གི་ནང་འདི་འགྱོ་བོ་ནི་མི་དེ་གི་ཐེ་ཚོམ་ཞེས་བྱ་ཡིད་དཔྱོད་ཞེས་བྱ་བ་ལོགས་སུ་དེ་གི་འཇོག་མི་དགོས་གི་གསུངས་རེད། ལྟར་སྣང་གསུམ་ལས་དེ་གི་འདའ་བ་མ་ཁི་སོང་། ད་ལྟར་སྣང་གསུམ་ལས་འདའ་བ་མེད་ཟེར། རྒྱུ་མཚན་ཅན་གྱི་ཡིད་དཔྱོད་གཉིས་ལྟར་སྣང་གསུམ་དུ་མི་འདུ་ན། ད་དེའི་ནང་ན་ཡང་རྒྱུ་མཚན་ད་རེས་དེ་གི་འདི་ཕ་མའི་ཁྲོན་པ་མྱངས་པ་ན་དེ་གི་ཆུ་ཡོད་དོ་སྙམ་པ་ལྟ་བུའམ་ཡང་ན་ཆུ་མེད་དོ་སྙམ་པ་ལྟ་བུའི་དེ་གི་ད་ད་རེས་འདི་གི་འདི་ཕ་མའི་ཁྲོན་པ་མྱངས་པའི་ནང་ན་ཆུ་ཡོད་དོ་སྙམ་པ་ལྟ་བུ་དོན་གྱི་ཐོག་ན་ཆུ་ཡོད་ན་ཆུ་ཡོད་དོ་སྙམ་པ་དེ་དེ་གི་ཡིད་དཔྱོད་ཡིན་དགོས་རེད། ཆུ་མེད་ན་ཆུ་མེད་དོ་སྙམ་པ་དེ་ཡིད་དཔྱོད་ཡིན་དེ་གི་ཡོད་དོ་སྙམ་པ་ལོག་ཤེས་ཡིན་དགོས་ནི་རེད། དེ་ཟིག་གི་དེ་གི་དེར་རྒྱུ་མཚན་དེ་གི་མེད་པའི་དེ་གི་ད་རེས་དེ་ཡིད་དཔྱོད་ཟེར་རེད། དེ་གི་ད་རྒྱུ་མཚན་ལྟར་སྣང་ལ་དེ་གི་བརྟེན་པའི་ཡིད་དཔྱོད་ཟེར་རྒྱུ་དེ་དེ་གི་ད་ཕྱིན་ཅི་ལོག་གི་དེ་གི་དེ་རྒྱུ་མཚན་ལྟར་སྣང་འགལ་རྟགས་ཆ་ག་རེད། འགལ་རྟགས་ཟིག་ལ་བརྟེན་ནི། དེ་འདྲ་དེ་གི་ད་རེས་འདི་རྒྱུ་མཚན་མ་ངེས་པ་ཟེར་རྒྱུ་དེ་སྤྱིར་གཏན་ཚིགས་ཡང་དག་ཟིག་དེ་ཡིན་ན་ཡང་། གཏན་ཚིགས་ཡང་དག་ཟིག་ན་ཡང་ན་རང་གི་དེའི་གནས་སྐབས་ན་གཏན་ཚིགས་དེ་ལ་བརྟེན་ནས་བསྒྲུབ་བྱ་དེ་དམ་བཅས་བཞག་ནི་རེད། ད་དོན་གི་ཐོག་གི་བསྒྲུབ་བྱ་དེ་ཡིན་ན་རྟགས་དེ་ཡིན་ན་བསྒྲུབ་བྱ་དེ་ཡིན་པའི་ཁྱབ་པ་ཁུར་གི་དོན་གི་ཐོག་གི་ཤེས་ནི་མ་རེད། ད་དེ་སྟབས་དེའི་དབང་གིས་དེ་ལྟར་དུ་དེ་ཁས་བླངས་ད་ནི་ཙམ་ཟིག་ག་ཟེར་རེད། ད་དེ་ཡིན་དུས་དེ་དེའི་དེ་ད་དེའི་ལྟར་སྣང་གཉིས་ཀ་སོང་དུས་དེ་གཏན་ཚིགས་ལྟར་སྣང་། ལྟར་སྣང་ད་རེས་འདི་རྟགས་ལ་ལྟོས་ན་ཡང་དག་འོན་ཏེ་རེད། དེ་ལྟར་སྣང་གསུམ་དུ་མི་འདུ་ན། དེ་གཉིས་ཀ་དེ་ལྟར་སྣང་གསུམ་གི་ནང་མི་འདུ་ན། གཏན་ཚིགས་ལྟར་སྣང་བཞི་པ་ཟིག་ཏུ་དེ་གི་དེ་ཡོད་པར་ཐལ་བའི་སྐྱོན་ཉག་གི་དེ་རྟགས་ལ་ལྟོས་ནི་རེད། ད་རེས་རྒྱུ་མཚན་ད་རེས་དེ་གི་དེ་མ་ངེས་པ་ལ་ལྟོས་པ་ད་ནི་དེ་གི་རྒྱུ་མཚན་ལོག་པ་ལ་ལྟོས་པ་གཉིས་ཀ་ཡང་ནི་རྒྱུ་མཚན་ལ་ལྟོས་པ་ཡིན་ཟིག་གི་དེ་གི་དེ་རྒྱུ་མཚན་ལ་ལྟོས་ནས་བསྒྲུབ་བྱ་སྒྲུབ་འོང་དུས་རྟགས་ལ་ལྟོས་པའི་དམ་བཅའ་རེད། དེ་གི་རྟགས་ལ་ལྟོས་འདྲེ་དེ་ཡང་དག་ནི་ཁྱོད་མ་རེད་ཟེར་འདྲེ་ནི་དེ་ཟིག་གི་དེ་གསུམ་པོའི་ནང་འདུ་མི་དགོས། ད་ད་གསུམ་པོའི་ནང་ནི་གོང་ན་མི་འདུ་ཟེར་འདྲེ་ནི་དེ་ན་བཞི་པ་གི་ལོག་འགྱོ་སོང་འདྲེ་དེ་བཞི་པར་འགྱུར་ཟེར། དེ་ཡིན་ན་ནི་གཏན་ཚིགས་ལྟར་སྣང་བཞི་པ་ཟིག་ནི་དེ་གི་གསུངས་པ་མེད་པའི་ཕྱིར་ན་ནི་དེ་གི་དེ་ཆོས་ཀྱི་གྲགས་པ་ལ་སོགས་པའི་དགོངས་པ་དང་འགལ་གི་གསུངས། ཡིད་དཔྱོད་ལྟར་སྣང་མ་ཡིན་ན་ཟེར། ཡིད་དཔྱོད་ལྟར་སྣང་མ་རེད་ཟེར་ནས་ན་ནི་དེ་གི་དེ་ཚད་མ་ད་ཡིད་དཔྱོད་ལྟར་སྣང་རེད་ཟེར་དགོས་ནི་རེད། ད་གལ་ཏེ་ཁྱོད་མ་རེད་ཟེར་གྱི་དབང་དུ་བཏང་ན་ཟེར་འདི་དེ་ཚད་མ་གསུམ་པ་གྲུབ་པར་འགྱུར་འགྱོ་གསུངས་ཏེ། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ནི་ཁྱོད་མ་རེད་ཟེར་ལོགས་སུ་བཞག་འདྲེ། ཚད་མ་ཟིག་ནི་ཡིན་ནི་རེད་ནི་དེ་གི་དེ་གསུམ་པ་ཚད་མ་གསུམ་པ་གྲུབ་པར་འགྱུར་གསུངས། བདེན་པར་ངེས་ཀྱང་ཚད་མིན་ན་ཟེར་ནས་ད་ཡིད་དཔྱོད་དེས་དེ་གི་དེ་རིང་མགྲོན་པོ་ཡོང་སྙམ་དུ་ནི་དེ་གི་བསམ་ནས་ནི། དེ་གི་ད་རེས་དོན་གི་ཐོག་ནས་མགྲོན་པོ་ཐོན་བཞག་ནས་ཡིན་ན་དེ་གི་དེ་བདེན་པ་རེད་ཟེར། དེ་གི་བདེན་པ་རེད་ད་ནི་འོན་ཀྱང་ཚད་མ་ཡིན་ནི་མ་རེད་ཟེར་ནས་ཡིན་ན་ཟེར་འདི་ད། བདེན་པར་ངེས་ཀྱང་ཚད་མིན་ན་ནི། དེ་ཟིག་གི་དེ་གི་ད་བདེན་པ་ཡིན་པར་ངེས་ཀྱང་ནི་ད་རུང་ཡང་ནི་དེ་གི་དེ་ཚད་མ་མ་ཡིན་ན་ནི། རྗེས་སུ་དཔག་པའི་ཚད་མ་ཡང་ཚད་མ་མ་ཡིན་པར་ཐལ་ག་ཟེར་ཏེ། འོ་ན་རྗེས་དཔག་ཚད་མ་ཡང་ཚད་མ་མ་ཡིན་པར་ཐལ། བདེན་པར་ངེས་ཀྱང་ཚད་མ་མ་ཡིན་པའི་ཕྱིར་ཟེར། དེ་ཟིག་གི་དེ་གི་ད་རྗེས་དཔག་ཚད་མ་གལ་ཏེ་བདེན་པ་མེད་ངེས་ད་རེས་འདི་བདེན་པ་མེད་པར་རྗེས་དཔག་ཚད་མ་དེ་ནི་དེ་ངེས་ཀྱང་ནི་ཚད་མ་ཡིན་ལ། ད་རེས་འདི་གི་འདི་ཡིད་དཔྱོད་འདྲ་ཟིག་དེ་ན་ནི་དེ་གི་ཚད་མ་མིན་ཟེར་ཁྱེར་འོང་ད་ནི་དེ་གི་སྒྲུབ་དགོས་ནས་ནི་སྒྲུབ་ཐུབ་ནི་མ་རེད། ད་གཙོ་བོ་དེ་གནད་གང་ཐུག་འགྲུབ་ཟེར་ན་ཡིད་དཔྱོད་ཟེར་གྱི་དེ་དེ་གི་དེ་བྱ་བྱེད་ལས་གསུམ་གི་དེ་གི་ད་མི་བསླུ་བ་མི་བསླུ་ལས་དང་བྱེད་པོ་དང་བྱ་བ་གསུམ་གྱི་བདག་ཉིད་ཅན་ཟེར་གྱི་དེ་གི་བྱ་བའི་ད་རེས་འདི་ལས་ཀྱི་མི་བསླུ་བ་དེ་དེ་གི་ཡོད་འདྲི་འདི་ཡིད་དཔྱོད་དེ་ལ། དེ་གི་ད་རེས་འདི་མི་བསླུ་བ་ཙམ་ཟིག་གི་ལོག་སོང་རེད། རྗེས་དཔག་ཚད་མ་ལ་བྱེད་པ་པོ་ལ་ཡོད་པའི་དེ་གི་མི་བསླུ་བ་དེ་ཡོད་འདྲི། དེའི་ཐོག་ནས་དེ་གི་ད་ཁྱད་པར་གང་ན་འདི་ཁྱད་པར་ཟིག་བྱས་ན་དེའི་ཐོག་ནས་དེ་གི་དེ་བྱེད་དགོས་འདྲི་ད་ནི། དེ་བོད་སྔ་རབས་པ་རྣམས་ཀྱིས་ད་འདི་ན་ ད་རེས་འདི་གི་འདི་བདེན་པར་ངེས་ཀྱང་གཉིས་ཀ་ཡང་ནི་བདེན་པར་ངེས་པ་ཡིན་ཟེར་ཟིག་གི་དེ་ཡག་ཤོས་ཀྱང་ནི་དེ་གི་ད་བདེན་པར་ངེས་པ་ཡིན་ནི་བཟུང་སྟེ་བྱེད་པ་པོ་ལ་ངེས་པ་དེ་ཡོད་དགོས་འདྲེ་ནི་མ་རང་ཡིད་ཀྱི་ཐོག་ནས་ད་རེས་འདི་ལས་ལ་མི་བསླུ་བ་ཟིག་ཡོད་ནི་ཙམ་ཟིག་ངེས་པ་ཡོད་ནི་ཙམ་ཟིག་གི་དེ་ངེས་གོ་ཆོད་ནི་མ་རེད། དེ་སྟབས་དེའི་དབང་གིས་དེ་ལྟར་ངེས་སོང་འདྲེ་ནི་མ་བློ་ཁུར་གི་ངོ་བོ་དེ་མོ་ངེས་པ་ཅན་ཟིག་ཡིན་ནི་མ་རེད། བློ་ཁུར་གི་ངོ་བོ་ངེས་པ་ཅན་ཟིག་ཡིན་ཟིག་གི་བྱེད་པ་པོ་ལ་མི་བསླུ་བ་རེད། རྗེས་དཔག་དང་ཁྱད་པར་གཏན་ནས་བྱེད་ཐུབ་ནི་མ་རེད། ད་ལྟ་གི་རྗེས་སུ་དཔག་པར་རྗེས་སུ་དཔག་པའང་མིན་པར་འགྱུར་གསུངས། ངེས་ཀྱང་སྒྲོ་འདོགས་མི་གཅོད་ན། གནོད་བྱ་གནོད་བྱེད་མིན་པར་འགྱུར་ཟེར་འདྲ། གལ་ཏེ་རྗེས་དཔག་ཚད་མ་ངེས་ནི་རེད། སྒྲོ་འདོགས་ཡང་གཅོད་ནི་རེད་དེ། དེ་བཞིན་དུ་ནི་དེ་གི་ད་རེས་འདི་ཡག་ཤོས་འདྲ་ཟིག་ཡིན་ན་དེ་གི་དེ་ངེས་ངེས་ནི་རེད། ད་སྒྲོ་འདོགས་གཅོད་ནི་མ་རེད་ཟེར་ན། འོ་ན་ངེས་པ་དང་ནི་དེ་གི་སྒྲོ་འདོགས་གཉིས་ཀ་གནོད་བྱ་གནོད་བྱེད་མ་ཡིན་པར་ཐལ་བའི་སྐྱོན་ཡོད་ག་གསུངས་རེད། གལ་ཏེ་འདོད་དེ་གཉིས་ཀ་དེ་གི་གནོད་བྱ་གནོད་བྱེད་མ་རེད་ཟེར་ན། དེ་གི་རྣམ་འགྲེལ་གི་ནང་ན་ད་རེས་འདི་གི་འདི་ངེས་པ་དང་ནི་སྒྲོ་འདོགས་གཉིས་གནོད་བྱ་གནོད་བྱེད་ངོ་བོའི་ཕྱིར་ཟེར། ངས་སྒྲོ་འདོགས་གཉིས་གནོད་བྱ་གནོད་བྱེད་ཡིན་པར་གསུངས་པའི་ལུང་དང་དེ་གི་དེ་འགལ་གི་གསུངས་རེད། ད་དེ་མིན་ན་ལུང་མིན་ན་རིགས་པས་བསྒྲུབས་ན་དེ་ཟིག་གི་བདག་མེད་རྟོགས་ན་ཡང་བདག་འཛིན་མི་སྤང་བར་ཐལ་བའི་སྐྱོན་ལ་སོགས་པ་སྐྱོན་མང་འདྲེ། དེ་ལྟར་དེ་གི་མི་འཐད་པར་འགྱུར་གི་གསུངས། ངེས་པ་མེད་ཀྱང་བདེན་འཛིན་དང་སོམ་ཉིའི་བློ་གསུམ་མི་འགལ་ན། ད་ངེས་པ་ཡོད་ནི་མ་རེད། ད་ནི་དེ་ངེས་པ་མེད་ཀྱང་ནི་དེ་ད་འདི་ན་ད་རེས་འདི་ཕ་མའི་ཁྲོན་པ་མྱངས་པ་ན་ཆུ་མེད་དམ་སྙམ་པའི་དེ་བདེན་པ། ད་དོན་གྱི་ཐོག་ན་ཆུ་མེད་ཀྱི་གཞིར་བཞག་ཅིག་དེ་མེད་དམ་སྙམ་པའི་དེ་བདེན་པ། ཡོད་དམ་སྙམ་པར་རྫུན་པ། དེ་འཕྲོ་ཡོད་དམ་མེད་དམ་སྙམ་པ་དེ་སོམ་ཉི། དེ་ལྟ་བུ་དེ་ད་རེས་འདི་མེད་དམ་སྙམ་པ་དེ་ཡག་ཤོས། དེ་ཡོད་དམ་སྙམ་པ་ལོག་ཤེས། དེ་ཡོད་དམ་མེད་སྙམ་པ་དེ་ཐེ་ཚོམ་དེ་གསུམ་པོ་འགལ་ནི་མ་རེད་ཟེར་ན་ཟེར། ངེས་པ་མེད་ན་ཡག་ཤོས་ཉམས་ཟེར་འདྲེ། དེ་ངེས་པ་མེད་ན་ཡག་ཤོས་མིན་པར་ཐལ་ག། ཁྱོད་གོང་དུ་ནི་དེ་ཡག་ཤོས་དེ་ནི་དེ་ད་ངེས་པ་ཅན་ལྐོག་གྱུར་དོན་མཐུན་འདི་ངེས་པ་ཞེས་བརྗོད་ནི་རེད་ནི། དེ་ཡིན་ན་ད་རེས་འདི་སྤྱི་ཁྱབ་ཀྱི་ནི་དེ་ད་སྤྱིའི་མཚན་ཉིད་དེ་ནི་དེ་རང་གི་མཚན་ཉིད་བཞག་ཅིག་དེ་དང་འགལ་བར་འགྱུར་གི་གསུངས། གཉིས་སུ་འགྱུར་ན་ཐེ་ཚོམ་དཀའ་གསུངས་འདྲེ། གལ་ཏེ་དེ་ཕ་མའི་ཁྲོན་པ་མྱངས་པ་ན་ཡོད་དམ་སྙམ་པ་དེ། ཡོད་དམ་སྙམ་པ་དེ་ནི་ཆུ་ཡོད་དམ་སྙམ་པ་ལོག་ཤེས། མེད་དམ་སྙམ་པ་དེ་གི་ཐེ་ཚོམ་ཡིན་ནི་བཟུང་སྟེ། ད་དེ་ཟིག་གི་ད་ཁྱོད་ཐེ་ཚོམ་ཟིག་ཅིག་མ་རེད་བ། ད་རེས་ཟེར་ཉིན་ད་ཡོད་དམ་སྙམ་པ་དེ་གི་ད་རེས་ལོག་ཤེས། མེད་དམ་སྙམ་པ་ཡག་ཤོས་ཡིན་ན་དེ་ཟིག་གི་ད་ཐེ་ཚོམ་ཟིག་ཅིག་ཁྱོད་གཏན་ནས་མེད་པར་ཐལ་བའི་སྐྱོན་ཡོད་ག་ཟེར་འདྲེ། ད་འདིའི་ཐད་ཀྱི་རང་འགྲེལ་གྱི་ནང་ན་དེ་གི་སྔ་རབས་པའི་ལན་ཟིག་བཏབ་ཡོད་ནི་རེད། ད་སྔ་རབས་པ་ལ་ལན་ཁི་ཅིག་འདེབས་ཀྱི་ཡོད་ཀྱང་ཡོད་རེད། ཆི་རིགས་ཡོད་འདྲི་ཟེར་ན་དེ་གི་ཐེ་ཚོམ་ཟིག་ཅིག་ཏུ་དེ་གི་དེ་ཡོད་དམ་མེད་དམ་སྙམ་དུ་དེ་གི་ད་རིགས་གཏེར་རང་ལུགས་ལ་བཤད་ཀྱང་ན་ད་རེས་འདི་གི་དེ་འཛིན་གྱི་བྱེད་པ་མ་ཉམས་བཞིན་དུ་བརྩི་བའི་དེ་རིགས་བཤད་ཀྱང་རེད། དེ་ཡིན་ཟིག་གི་དེ་ལྟར་དུ་ད་བློ་རྩེ་གཉིས་སུ་འཇུག་པ་ཟིག་རེད། དེ་དག་གི་ད་རེས་འདི་ཡག་ཤོས་འདྲ་ཟིག་དེ་ན་ཕ་མའི་ཁྲོན་པ་མྱངས་པའི་ནང་ན་ཆུ་མེད་དོ་སྙམ་དུ་ད་སྐྱོན་འདྲེ་ནི་མི་དག་ཡོད་བསམ་མོ་ནི་མ་རེད། ལོག་ཤེས་འདྲ་ཟིག་དང་ཆུ་ཡོད་དོ་སྙམ་དུ་བསམ་མོ་འདྲེ་ནི་མི་དག་ཡོད་དམ་མེད་བསམ་མོ་ནི་མ་རེད། དེའི་ཕྱིར་ན་ཁྱད་པར་ལོས་ཡོད་ཟེར་ཡོང་འདྲེ། ད་ཁྱད་པར་ལོས་ཡོད་ཟེར་དུས་དག་འཇམ་མགོན་ས་པཎ་གྱིས་འདིའི་སྐབས་ན་དག་ལན་བརྒྱབ་དུས་དེ། མདོར་གང་ལྟར་ཡང་ནི་དག་བརྟགས་ན་ངེས་པ་མི་རྙེད་པའི་ཐེ་ཚོམ་ལ། བརྟགས་ན་ངེས་པ་མི་རྙེད་པའི་ཚོད་དཔག་ལ། མཁས་པ་རྣམས་ཀྱིས་ཐེ་ཚོམ་འདི་མཛད་དོ་གསུངས་པ་འདྲ། མཁས་པ་ཟེར་གྱི་དེ་སློབ་དཔོན་རྒྱལ་བའི་དེ་དེ་ད་རེས་འདི་རྒྱལ་བ་ལས་དེ་ལྟར་དུ་གསུངས་ནི་རེད་གསུངས་རེད། ད་དེ་ཡིན་དུས་དེ་འདི་ན་དེ་ཆི་ཟེར་གྱི་བྲིས་ཟེར་དུས་དེ་འདི་ན་བོད་སྔ་རབས་པ་རྣམས་ཀྱིས་ཡག་ཤོས་ཡག་ཤོས་ཚུལ་གྱི་དེ་ཚོད་དཔག་ཟེར་གི་མྱང་ང་ཟེར་བོ་ཀྱོ་དེ་ཧ་གོ་འདྲེ། ཚོད་དཔག་ལ་ཟེར་བོ་ནི་རེད། ད་རེས་བརྟགས་ན་ངེས་པ་མི་རྙེད་པའི་ཚོད་དཔག་ལ་ཟེར་འདྲེ་ནི་དེ་ཡིན་དུས་ཚོད་དཔག་ཟེར་འདྲེ། དེ་དག་གི་ད་ཚོད་དཔག་ཡིན་དུས་དེ་ཚོད་དཔག་ཏུ་ད་རྣམ་པའི་འཇམ་མགོན་ས་པཎ་གྱིས་གསུངས་ན་ད། བརྟགས་ན་ངེས་པ་མི་རྙེད་པའི་ཚོད་དཔག་ཏུ་ནི་དེ་གི་དེ་ཐེ་ཚོམ་རེད་ཅེས་མཁས་པ་རྣམས་ཀྱིས་གསུང་གི་ཡོད་གི་གསུངས། དེ་གི་ད་ལྟ་དེ་གི་ཐེ་ཚོམ་མངོན་གྱུར་མ་རེད། ད་ནི་དེ་གི་ཐེ་ཚོམ་བག་ཉལ་རེད་དེ། ཨོ་ཐེ་ཚོམ་བག་ཉལ་ཡིན་ནི་ཟིག་གི་ཐེ་ཚོམ་མིན་དེ་འདྲ། དེ་གི་ཐེ་ཚོམ་བག་ཉལ་ཐེ་ཚོམ་མིན། དེ་གི་ད་ད་ལྟ་འཛིན་སྟངས་དེ་གི་ཐེ་ཚོམ་གི་འཛིན་སྟངས་མ་ཡིན་པའི་ཕྱིར་ན་ལོགས་སུ་འཇོག་ནི་ཡིན་ཟིག་གལ་ཏེ་དེ་ཟེར་ན་བོད་སྔ་རབས་པས་དེ་ཟེར་བོ་འདྲ་ད། ཨོ་དེ་ཟེར་ཡོད་ན་འོག་ན་དེ་གི་འཇམ་མགོན་ས་པཎ་གི་འདི་བསྡུ་བའི་ཚིགས་སུ་བཅད་པ་འོག་ན་འོ་ཀྱི་དེའི་ནང་ན་གསུངས་ཀྱི་དེ་རེད། དེ་གི་ད། ད་རེས་འདི་གི་འདི་གྲངས་ཀྱི་དབྱེ་བསྡུ་ཇི་སྙེད་པ་རིགས་ཀྱི་དབྱེ་བས་དེ་གི་ཕྱེ་ནི་རེད། དེ་གི་རིགས་ཀྱི་དབྱེ་བ་ཕྱེ་དགོས་ནི་རེད། གལ་ཏེ་རིགས་ཀྱི་དབྱེ་བ་གི་མ་ཕྱེ་ནི་ཡིན་ན་དེ་གི་དེ་དབྱེ་བསྡུའི་རྣམ་གྲངས་ཐམས་ཅད་པོ་ནི་གསར་བའི་དབྱེ་བ་གི་འཇོག་དགོས་ནི་བཟུང་སྟེ་དེ་མེད་འགྱོ་ནི་རེད་ནི། དེ་གི་ཚད་མ་ཚད་མིན་གི་དབྱེ་བ་ཡང་མེད་འགྱོ་ཟེར་ཡི་ད་ནི་ད་དབྱེ་བསྡུ་ཟིག་གི་ཐོག་ནས་དེ་ལྟར་དུ་ཐུག་ཡོད་ནི་རེད། དེ་འདི་བོད་སྔ་རབས་པ་རྣམས་ཀྱིས་མདོར་ན་བོད་སྔ་རབས་པ་རྣམས་ཀྱིས་བཟླས་ན་ཚོད་དཔག་ཏུ་ནི་དེ་གི་དེ། ཡག་ཤོས་རྩི་ཡི་ལོགས་སུ་འཇོག་དགོས་ཟེར་ནས། འཇམ་མགོན་ས་པཎ་གྱིས་བཟླས་ནས་ན་དེ་གི་ཡག་ཤོས་རྩི་རྒྱུ་ཟིག་མ་ཁི་ཟེར་ནི་མ་རེད། དེ་གི་ཡག་ཤོས་ཟེར་རྒྱུ་ཟིག་ཡ་ཁི་ཟེར་ནི་རེད། ད་ནི་འོན་ཀྱང་དེ་འདྲ་དེ་གི་བློ་རིག་བཞིའི་ནང་དུ་མ་འདུས་པའི་ཡག་ཤོས་རྩི་རྒྱུ་ལོག་པ་ཟིག་ཁས་ལེན་ནི་མ་རེད། ཚོད་དཔག་ཟེར་རྒྱུ་ཟིག་མ་ཁི་ཟེར་ཡིན། འཇམ་མགོན་ས་པཎ་གྱིས་མངོན་སུམ་ལ་སྐུར་བ་ག་ལ་འདེབས། དེ་གི་ཚོད་དཔག་ཟེར་རྒྱུ་ཟིག་ཡ་ཁི་ཟེར་ནི་རེད། ཚོད་དཔག་ཟེར་རྒྱུ་ཟིག་ཡ་ཁི་ད་དེ་ཐེ་ཚོམ་མངོན་གྱུར་ཐེ་ཚོམ་དེ་གི་བག་ཉལ་ཟིག་རེད། དེའི་ཕྱིར་ན་དྲི་མོ་ཆུང་ཆུང་རེ་གི་དེ་གི་དབྱེ་བ་ཞིག་བསྟན་ནས་བཟུང་སྟེ་དབྱེ་བ་གཏན་ནས་བྱེད་ཀྱི་དབྱེ་བསྡུའི་རྣམ་གྲངས་གཏན་ནས་འཇོག་གི་མི་ལག་གི་ལོག་འཇོག་གི་དེ་ཟིག་གི་དེ་ཐེ་ཚོམ་རེད་གསུངས་ནས། དེ་ལྟར་མཛད་དེ་འདི་སྐབས་ན་དག་གསལ་བོར་གསུངས་ཡོད་ནི་རེད་དེ། འདི་དང་ནི། དེ་འཕྲོ་དག་ད་རེས་འདི་ཡང་རང་འགྲེལ་གི་ནང་ན་གསལ་བའི་དབྱེ་བ་ཅུང་ཟད་ལ་བརྟེན་ནས་དབྱེ་བའི་རྣམ་གཞག་འཇོག་ན་ཟེར་གྱི་དེ་བྱ་སྐབས་བསྟན་ཡོང་དུས་དེ། དེ་བསྟན་ཡོང་དུས་དེ་དག་དེ་གོ་གི་ཡོད་འདྲེ། མདོར་ན་འཇམ་མགོན་ས་པཎ་གི་ཡག་ཤོས་ཟེར་གྱི་ཟིག་དེ་ཚོད་དཔག་ཟེར་འདྲེ། ཚོད་དཔག་ཟེར་གྱི་ཟིག་དག་མ་གི་ཟེར་ནི་མ་རེད། དངོས་སུ་དེ་འཕྲོ་དག་ཐེ་ཚོམ་དང་གཉིས་ཀའི་འཛིན་སྟངས་ལའང་ཁྱད་པར་ཅུང་ཟད་ཙིག་ཡོད་འདྲེ། རྩེ་གཉིས་སུ་འཇུག་པ་ཡིན་ནང་གི་ཁྱད་པར་ཡོད་གི། ད་ནི་ད་ལྟ་དངོས་སུ་འཛིན་སྟངས་ལ་ཁྱད་པར་ཅུང་ཟད་ཙིག་ཡོད་ཀྱང་ནི། ད་དེ་མོ་གི་ནི་གསལ་བའི་དབྱེ་བ་ཅུང་ཟད་བྲིས་དབྱེ་བསྡུ་ཟིག་འཇོག་གི་འདུག་དགོས་དུས། དབྱེ་བསྡུ་ཟིག་འཇོག་གི་མི་ལག་གི་ནི་དག་ད་ཐེ་ཚོམ་ཡིད་བརྟན་དགོས་གི་ཟེར་འདྲེ། ཨོ་ང་རང་དེ་བརྩིས་ན་ཐེ་ཚོམ་ཡིད་སྐྱོ་ནི་མ་རེད། ཐེ་ཚོམ་རྩེ་གཉིས་སུ་འཇུག་པ་རེད། འདི་ངེས་པའི་བློ་རེད་ཟེར། དེ་མོ་གསུངས་ནི་རེད་ཡ། དག་ད་དེ་མཚམས་འདི་བཞག་རེད། དང་པོ་ཡག་ཤོས་དེ་རེད། ཡང་ན་ཡག་ཤོས། ཡང་ན་བདེན་པའི་ཡག་ཤོས་ལྟར། ལོག་པའི་ཡག་ཤོས་ཅིས་མི་འཐད་དེ་གསུངས་རེད། ད་སྔ་རབས་པ་རྣམས་ཀྱིས་ཡག་ཤོས་ཀྱི་མཚན་ཉིད་འཇོག་པའི་གནས་སྐབས་ན། ད་རེས་རྟགས་ལ་མ་བརྟེན་པའི་ལྐོག་གྱུར་དོན་མཐུན་འདི་ངེས་པའི་བློ་ཟེར། ད་ནི་དག་དོན་མཐུན་གྱི་བློ་ཟིག་ཡིན་ཟེར། དེ་ལྟར་དུ་ཁས་བླངས་ནི་རེད། ད་དེ་ན་དག་དོན་མཐུན་གྱི་བློ་ལ་དེ་ལྟ་བུའི་དག་ད་ཡག་ཤོས་འཇོག་ཆོག་ནི་ཡིན་ན། དག་ལོག་པའི་ཡག་ཤོས་ཙིག་བཞག་ན་དོན་མི་མཐུན་པ། དཔེར་ན་ཕན་པའི་ཁྲོན་པ་རྙིང་བའི་ནང་ན་ཆུ་མེད་དོ་སྙམ་པའི་དེ་ལྟ་བུའི་དག་དེ་དོན་མི་མཐུན་པ་ཟིག་དག་བཞག་ན་ཡང་དེ་མི་ཆོག་གི་མ་ཤ་གསུངས་རེད། དག་དེ་ལྟ་བུའི་ད་རེས་དག་གཉིས་ཀ་ནི། ཐེ་ཚོམ་ད་མཐར་ཐུག་བཤད་ན་འདི་གཉིས་ཀ་ཡང་ནི་ཐེ་ཚོམ་དུ་འགྱུར་ཆོག་ལུགས་འདྲ་འདྲ་རེད། ད་ལྟ་གཉིས་ཀ་ཡང་ནི་དག་རྟགས་ལ་མ་བརྟེན་པའི་ལུགས་ཡིན། རྟགས་ལ་མ་བརྟེན་ལུགས་ལ་ཡང་འདྲ་འདྲ་རེད། དེ་བཞིན་དུ་ནི་དག་འདིར་རྒྱུ་མཚན་མེད་པའི་དག་ད་ཚོད་འཇོག་ཚོད་དཔག་ཙམ་ཟིག་ཡིན་ལུགས་ལ་འདྲ་འདྲ་རེད་ན། དེ་ཡིན་ན་དེ་ལྟ་བུའི་དག་ད་དོན་དང་མི་མཐུན་པའི་ལོག་པའི་ཡག་ཤོས་ཙིག་ཡོད་ན་ཡང་མི་འཐད་པའི་རྒྱུ་མཚན་མ་ཤ་གསུངས། མདོར་ན་ཡག་ཤོས་བདེན་པ་སྙམ་ཟེར། གལ་ཏེ་དེ་ལྟ་བུའི་ཚོད་དཔག་ཡོད་ཆོག་ནི་རེད་ཟེར་ནས་ན། ཁྱོད་ཀྱིས་དག་ཡག་ཤོས་ཀྱི་མཚན་ཉིད་ཀྱིས་ཟེར་ན། དེ་དག་ད་ལྐོག་གྱུར་དོན་མཐུན་དུ་ངེས་པ་ཞིག་བདེན་པ་ཡིན་གྱི་ཡོད་པ་དེ་ཉམས་འགྱོ་གི་གསུངས་རེད། ད་བདེན་པ་ཡིན་པ་ཉམས་གི། མིན་ན་སྔ་མའང་མིན་པར་མཚུངས་གསུངས་ནས། ད་གལ་ཏེ་དག་དེ་ཡག་ཤོས་ད་ལོག་པའི་ཡག་ཤོས་ཙིག་འཇོག་གི་ཡོད་ནི་མ་རེད་ཟེར་ནས་ན། དེ་ཟིག་གི་བདེན་པའི་ཡག་ཤོས་དེ་ཡང་ནི་དག་འཇོག་པའི་ལོགས་སུ་དག་ད་འཇོག་གི་ཡོད་དགོས་པའི་རྒྱུ་མཚན་ཅི་ཡང་མ་གི་གསུངས་རེད་ད། མདོར་ན་ལོག་པའི་ཡག་ཤོས་བདེན་འདི་ལོག་པའི་ཡག་ཤོས་མི་འཐད་པའི་རྒྱུ་མཚན་གང་བཀོད་ན། གང་དང་གང་བཀོད་པ་དེ་དག་ནི་ལོག་པའི་ཡག་ཤོས་ལ་ད་རེས་འདི་བདེན་པའི་ཡག་ཤོས་ལ་ཡང་དེ་དང་དེ་ཐམས་ཅད་པོ་རྣམས་མཚུངས་ནི་རེད་ནི་དེ་འདྲ་འདྲ་རེད་གསུངས། གཉིས་ཀར་དོགས་ན་ཐེ་ཚོམ་འགྱུར་ཟེར་ཡི། ད་ནི་གལ་ཏེ་དག་ལོག་པའི་ཡག་ཤོས་ཟེར་གྱི་འདི་ནི་གཉིས་ཀར་དོགས་པ་ཡིན་ནི་རེད་ཟེར། གཉིས་ཀར་དོགས་པ་ཡིན། གཉིས་ཀར་དོགས་པ་ཡིན་ནི་ན་ནི་དེ་ཐེ་ཚོམ་གྱི་ལོག་འགྱོ་ནི་རེད་གསུངས། གཉིས་ཀར་དོགས་པ་ཡིན་ཟིག་གི་དག་ཁ་སང་གོང་ན་བཤད་པ་ལྟར་དུ་དག་ཐེ་ཚོམ་གྱི་ལོག་འགྱོ་ནི་རེད། དེ་ཡིན་ཟིག་གི་དག་ད་ལོག་པའི་ཡག་ཤོས་ཐེ་ཚོམ་དུ་གྱུར་ཆོག་ནི་ཡིན་ན། གཉིས་ཀར་དོགས་ནས་ཐེ་ཚོམ་དུ་འགྱུར་བ་བཞིན་དུ། དོན་མཐུན་གྱི་ནི་དག་ཡག་ཤོས་དོན་དང་མཐུན་པ་དེ་ཡང་དག་གཉིས་ཀར་དོགས་པའི་ཕྱིར་ན་ནི་དག་ཐེ་ཚོམ་ཉིད་དུ་འགྱུར་ནི་རེད་གསུངས། ད་རེས་གོང་ན་ད་ལོག་པའི་ཡག་ཤོས་ཟེར་གྱི་དེ་དག་ལོག་ཤེས་རེད། དེ་འདྲ་དག་ད་རེས་འདི་ཡང་དག་པའི་དག་འདི་དོན་མཐུན་དུ་ནི་དག་གཉིས་ཀར་དོགས་པ་ཟིག་དེ་ཡིན་ནི་རེད་ཟེར་ན། གཉིས་ཀར་དོགས་ན་ཐེ་ཚོམ་ཉིད་དུ་འགྱུར་འགྲོ་གི་གསུངས། གལ་ཏེ་སྲིད་ན། གལ་ཏེ་སྲིད་ན་དྲན་ངེས་འཇིག་ཟེར་འདྲི། ད་གལ་ཏེ་དེ་འདྲ་དག་ལོག་པའི་ཡག་ཤོས་བྱས་པ་ཟིག་ཀྱང་ནི་དག་དེ་ཁས་ལེན་ནི་ཡིན་ན། ད་རེས་གོང་ན་ཁྱོད་ཀྱིས་ཡག་ཤོས་ཙིག་བཤད་རྒྱུ་བོ་དོན་ནི་དག་ད་ལྐོག་གྱུར་དོན་མཐུན་དུ་ངེས་པ་ཟིག་གི་དེ་རེད། དེས་ན་འདིའི་སྐབས་ན་ཡང་ཡག་ཤོས་གསར་བ་ཟིག་ཡོད་རྒྱུ་བོ་འདི་ནི་ཕྱིར་ཡག་ཤོས་རེད། ད་ནི་དག་དེ་ཁྱོད་སྔར་དག་དེ་ཚད་མའི་དག་ད་རེས་འདི་ཚད་མིན་གྱི་བློ་ལྔ་གི་ནི་ད་གྲངས་གཅིག་གི་ནང་བགྲང་གི་ཡག་ཤོས།